བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། གཞི་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། འདིར་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ། ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ་དམ་པའི་ཆོས་ལ་འཆད་ཉན་བྱའོ། གང་ཞིག་ཆེད་དུ་བྱ་བའི་ཆོས་ནི། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཞལ་ནས་གསུངས་པའི་བཀའ་དང་རྗེས་འཇུག་མཁས་པའི་དགོངས་འགྲེལ་དུ་གྱུར་པ་རྣམས་ལ་རྗེས་སུ་འཁོད་པའི་བཀའ་དང་འབྲེལ་བའི་རྗེས་འཇུག་མཁས་པའི་དགོངས་འགྲེལ་ཡིན། དེ་ལ་ཡང་རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་གསུངས་པའི་བསྟན་བཅོས་བསམ་གྱིས་མི་ཁྱབ་པ་དུ་མ་ཞིག་མཆིས་པ་ལས་སྐབས་འདིར་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་དངོས་སུ་མི་ཡི་ཤ་ཚུགས་སུ་བྱོན་པ་ཐུབ་པ་སངས་རྒྱས་དགོངས་པ་ཐུགས་དགོངས་པ་ཆེན་པོས། ལོ་40་རིང་འཁོར་འབུམ་ཕྲག་མང་པོ་ལ་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་བསམ་གྱིས་མི་ཁྱབ་པ་ཇི་སྐད་གསུངས་པ་ཞེས་པ་དེ་དག་གི་སྙིང་པོར་གྱུར་པ། ཉིད་ཀྱི་སྲས་ཀྱི་ཐུ་བོ་རྗེ་བ་ཤེས་རབ་ཀྱི་ནི་རྒྱལ་བའི་སྐུ་ཡི་དུས་ཀུན་རྣམ་པ། ཉོན་མོངས་གཉེན་པོ་ཆོས་ཀྱི་ཕུང་པོ་ནི། བརྒྱད་ཁྲི་བཞི་སྟོང་རྟག་ཏུ་གསུངས་པ་ཡང་། སངས་རྒྱས་ཀུན་གྱི་དགོངས་པ་དང་ནི། དབྱེར་མེད་ངོ་བོ་ཉིད་དུ་གཅིག་པ་ཡིན། གསུངས་པ་ཅན་བཀའ་ཐུགས་ཀྱི་དགོངས་པ་གཅིག་པ་ཞེས་བྱ་བ་སྟེ། དེ་ལ་ཡང་སྔ་ཕྱི་བར་གསུམ་དུ་མཁས་པ་དང་གྲུབ་པའི་སྐྱེས་བུ་རྣམས་ཀྱིས་ནི་འགྲེལ་བྱེད་ཡིན་པས་ཞེས་གསུངས་པ་ལ་ཡང་། ད་སྐབས་འདི་ནི་སྲས་ཀྱི་ཤེས་རབ་འབྱུང་གནས་ཀྱི་བདག་ཏུ་མཆོད་པ་ལ། བསྡུས་དུས་ཡ་བསྡུས་དུས་ཟེར་ག་ཚོད་རྩ་བ་ང་ཚོ་རྩ་བ་ནས་མར་འགྲོ་གི་ཡོད་རེད། དེ་ལ་དེ་ནི་ཚོམས་རྣམ་པ་བརྒྱད་ཡོད་རེད། ཚོམས་རྣམ་པ་བརྒྱད་ཡོད་རེད། ད་འབྲས་བུ་གསང་སྔགས་ཀྱི་ཚོམས་དེ་ཡིན་པ་རེད། འབྲས་བུ་གསང་སྔགས་ཀྱི་ཚོམས་དེའི་ནང་ལ་ད་དེང་སང་ཁ་ཚིག་དབང་བསྐུར་དེ་གས་དེ་ང་ཚོ་ཧྲབ་ཧྲབ་ཏུ་ཕྱིན་པ་རེད། དེ་ནས་རྡོ་རྗེ་གསུམ་ཁ་ཚ་14། དེ་ནས་བྱིན་གྱིས་མི་ཟད་པ་འདིར་བསགས་ཏེ་ཟེར་དེ་གི་ཅིག་ལོ་རྒྱུས་དང་འབྲེལ་ནས་ཧྲོབ་ཏུ་ཕྱིན་པ་རེད། ད་དེ་རིང་བྱིན་གྱིས་མི་ཟད་པ་མི་ཟད་པའི་བྱིན་མི་ཟད་བྱིན་གྱིས་མི་ཟད་པའི་གདམས་ངག་དེ་མེད་ན་ཟབ་མོ་རྩ་རླུང་གིས་སངས་མི་རྒྱ་ཟེར་དེ་རེད། ད་གསང་སྔགས་ཉམས་ལེན་དེ་ད་ཤུགས་ཆེ་གོ་ཅི་ཡ་དེ་རྩ་རླུང་ཉམས་ལེན་བྱེད་དགོས། ད་ཉམས་རྩ་རླུང་ཉམས་ལེན་དེ་དཔེ་མ་སྲིད་བཟང་པོ་རེད་ཟེར་བ་རེད། རེད། བཟང་པོ་རེད། ཡིན་ན་ཡང་ཅིག་ལམ་རིམ་པ་ཞིག་ཏུ་འགྲོ་དགོས་པ་རེད། དེ་འདོད་པ་ལ་བྱིན་གྱིས་མི་ཟད་པའི་ཆོས་དེ་མེད་ན་ཟབ་མོ་རྩ་རླུང་གིས་སངས་མི་རྒྱ་ཟེར་དེ་དེ་རེད། ད་དེ་ག་རེ་ཟེར་ན་བྱིན་གྱིས་མི་ཟད་པ་དེ་དང་སྤྱིར་བཏང་མདོ་ཐུན་མོང་མདོ་ཇི་སྙེད་ཐེག་པ་དེའི་ནང་ནས་ད་ཐུན་མོང་བློ་ལྡོག་རྣམ་བཞི་ཟེར་ཡ་དེ་ཚོ་རེད། ད་དེ་ཚོ་བློ་ལྡོག་རྣམ་བཞི་དེ་ཚོ་དགོས་ཡ་ཡོད་མ་རེད། ད་ག་ནང་བཞིན་ཡང་ཅིག་སོ་སོ་ཐར་པའི་སྡོམ་པ་ལ་གོ་བ་དེ་ཚོ་དགོས་ཡ་ཡོད་མ་རེད། ད་གསང་སྔགས་རྩ་རླུང་ཉམས་ལེན་བྱས་ཏེ་ད་ག་རང་འགྲིག་གི་རེད་གསུངས་ཡོད། ད་དེ་སྐབས་འདི་ན་ག་རེ་གོ་ཟེར་ན། དང་པོ་ཚེ་འདི་ལ་འཁོར་བ་ལས་བློ་ལྡོག་པའི་ཐབས་ལ་མི་རྟག་པ་ཅིག་སྒོམ་དགོས་པ་རེད། ད་ནི་འཁོར་བ་མཐའ་དག་ལ་ངེས་པར་འབྱུང་བའི་བློ་ཕྱིན་ཅི་མ་ལོག་ཏུ་སྐྱེད་པར་བྱེད་པ་ལ་འཁོར་བའི་སྡུག་བསྔལ། འགྲོ་བ་རིགས་དྲུག་གི་སྡུག་བསྔལ། དེའི་རྒྱུ་འབྲས་ཀྱི་འགྲོ་སྟངས། འོ་ད་དེ་ག་དེ་ཡག་པོ་ཅིག་གོ་དགོས་པ་རེད། དེ་འདྲའི་ཤེས་པའི་ཐོག་ནས་དེ་ནས་འཁོར་བ་ལས་ཐར་པའི་ཐབས་ལ་ད་དང་པོ་ལྟ་བ་དཀོན་མཆོག་གསུམ་གྱི་སྐྱབས་སུ་འགྲོ་བ་ཅིག་གོ་དགོས་པ་རེད། སྐྱབས་འགྲོ་ཡང་དག་པ་ཅིག་མེད་ན་ནང་པ་སངས་རྒྱས་པའི་ནང་ལ་ཚུད་ཀྱི་ཡོད་མ་རེད། འོ་དེ་རེད། ད་སྐྱབས་འགྲོ་བྱས་ནས་དེའི་རྗེས་ལ་དེ་ནས་སོ་སོ་ཐར་པའི་སྡོམ་པ་རིགས་དེ་གང་རུང་ཅིག་གོ་དགོས། དེ་མེད་ན་དེ་གིན་སངས་རྒྱས་ཀྱི་རྗེས་སུ་འཇུག་པའི་དེ་ནས་དགེ་འདུན་གྱི་གྲལ་ལ་ཚུད་ཀྱི་མ་རེད། དགེ་འདུན་འཁོར་སྡེ་བཞི་ཞེས་པ། དགེ་བསྙེན་ཕ་མ་གཉིས། དགེ་སློང་ཕ་མ་གཉིས། སངས་རྒྱས་ཀྱི་འཁོར་སྡེ་བཞི། འོ་དེ་ན་སོ་སོ་ཐར་པའི་སྡོམ་པ་མེད་ན་ད་སངས་རྒྱས་ཀྱི་འཁོར་གྱི་གྲལ་ལ་སླེབས་ཀྱི་ཡོད་མ་རེད། འོ་ད་དེའི་སྐབས་ལ་ལྟ་བ་མང་པོ་ཧ་ཅང་གི་གལ་ཆེན་པོ་རེད། དེའི་སྒང་ལ་དེ་ནས་བྱང་ བྱམས་སྙིང་རྗེ་བྱང་ཆུབ་སེམས་དེ་མེད་ན་ཐེག་པ་ཆེན་པོའི་གྲལ་ལ་ཚུད་ཀྱི་མ་རེད། དེ་འདོད་དེ། སེམས་ཅན་ཐམས་ཅད་ལ་དེ་ནི་བྱམས་པ། དེ་ནི་སྙིང་རྗེ། དེ་དང་དེ་ལ་དགོངས་པའི་དེ་ནི་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་དེ་ལ་ཡང་དེ་ནི་སྨོན་པ་བྱང་ཆུབ་སེམས། འཇུག་པ་བྱང་ཆུབ་སེམས་ཀྱི་རིམ་པ་བཞིན་དུ་འགྲོ་དགོས་པ་རེད། དེ་ནི་དེའི་ཕྱིར་ལ་དོན་དམ་བྱང་ཆུབ་སེམས་དེ་སྟོང་ཉིད་ཀྱི་འགྲོ་སྟངས་ཅིག་ཡང་དག་པ་ཅིག་ཤེས་དགོས་པ་རེད། ང་ཚོ་སྟོང་ཉིད་དེ་དེ་བྱས། དེ་ནས་ཡང་སྟོང་ཉིད་འགྲོ་སྟངས་དེ་མ་ཤེས་ན་དེ་ནི་གསང་སྔགས་ཉམས་ལེན་བྱེད་ཡ་གཞི་རྩ་ཁོ་བསྡད་ཡོད་མ་རེད། ང་ཚོ་ག་དུས་གསང་སྔགས་ཉམས་ལེན་ག་དུས་བྱེད་ཀྱི་ཡོད་ན། ང་ཚོ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཨོཾ་ཤུ་ནྱ་ཛྙཱ་ན་ཤུ་ནྱ་ཏ་ཛྙཱ་ན་ཟེར་ཏེ་སྔགས་ཁོ་བགྲངས་ནས། ང་ཚོ་ཚོ་ཕྱི་དུས་ཁ་ཚ་ཐམས་ཅད་ཆོས་ཐམས་ཅད་ང་ཚོ་སྣང་ཞིང་སྲིད་པའི་ཆོས་དེ་ཐམས་ཅད་སྟོང་པ་ཉིད་དུ་སྦྱང་དགོས་པ་རེད། དེ་འདྲ་གི་ཐོག་ནས་དེ་ནི་སྨིན་བྱེད་ཀྱི་དབང་ཅིག་ཐོབ། སྨིན་བྱེད་ཀྱི་དབང་ཐོབ་ནས་དེ་ནི་གྲོལ་བྱེད་ཀྱི་ཁྲིད་ལུགས་བྱས་པ་རེད། གྲོལ་བྱེད་ཀྱི་ཁྲིད་དེ་ལ་དེ་ནི་བསྐྱེད་རིམ་དང་རྫོགས་རིམ། ཟབ་མོ་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ། རྫོགས་པའི་རིམ་པ་དང་དེ་ནི་མཚན་བཅས་ཀྱི་རྫོགས་རིམ་དང་མཚན་མེད་ཀྱི་རྫོགས་རིམ། མཚན་བཅས་ཀྱི་རྫོགས་རིམ་དེ་མེད་ན་དེ་ནི་ཆོས་ཐམས་ཅད་དེ་རང་དོན་སྟོང་ཐག་ཆགས་འགྲོ་བ་རེད། མཚན་མེད་ཀྱི་རྫོགས་རིམ་མེད་ན་ཆོས་ཐམས་ཅད་ཆད་པ་ཆོས་ཐམས་ཅད་དེ་ནི་རྟག་མཐར་ཆགས་འགྲོ་བ་རེད། དེ་ཚོ་རྟག་ཆད་ཀྱི་མཐའ་དང་བྲལ་བར་བྱེད་པ་ལ་དེ་ནི་མཚན་བཅས་དང་མཚན་མེད་ཀྱི་རྫོགས་རིམ་ད་དེ་གའི་ཚང་མ། ནང་པ་སངས་རྒྱས་པའི་གི་ད་བར་ན་གསང་སྔགས་ཉམས་ལེན་གྱི་ད་དེ་ཚང་མ་འགྲོ་དགོས་པ་རེད། འོ་དེ་མེད་ན་དེ་ནི་འོ་དེ་རྩ་རླུང་ཆེན་པོ་སྦྱངས་སོང་ཟེར་ཏེ་རྩ་རླུང་སྦྱངས་བྱས་ཏེ་དེ་ནི་ད་ལ་ཕམ་པ་ཕོག་ད་དེ་འདྲ་གྲྭ་པ་ལོག་དེ་འདྲ་འགྲོ་དགོས་པ་རེད། འོ་དེ་འདྲའི་དེ་མ་ད་ང་ཚོ་སྡོམ་པ་གསུམ། སྡོམ་པ་གསུམ་སོ་སོ་ཐར་པའི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་གསང་སྔགས་ཀྱི་སྡོམ་པ། ད་སྡོམ་གསུམ་གནད་གཅིག་གི་འགྲོ་སྟངས་དེ་ཐོག་ཏུ་ཉམས་ལེན་འགྲོ་དགོས་པ་རེད། སྡོམ་གསུམ་གནད་གཅིག་གི་ཉམས་ལེན་དེ་གཞི་ལ་བཞག་ནས་ཆོས་ཟབ་མོ་ལྔ་ལྡན། སྟོན་པ་རྫོགས་པ་སངས་རྒྱས་ཆོས་ཀྱི་སྙིང་པོ་རྒྱུད་སྡེ་བཞི་ལ་ཐམས་ཅད་གང་ཟག་གཅིག་གིས་ད་ཚེ་གཅིག་ལུས་གཅིག་སངས་རྒྱས་པར་བྱེད་པའི་ཐབས། ཡོད་ན་དེས་ཆོག་པ་མེད་ན་ཐབས་ཆག་པ་དེ་ནི་དམ་པའི་ཆོས་ལྔ་ལྡན་ཟེར་བ། སྐྱོབ་པ་འཇིག་རྟེན་གསུམ་མགོན་གསུངས་འདུག་པ། བྱང་ཆུབ་སེམས་དཔའ་ཡི་དམ་བླ་མ་ཕྱག་རྒྱ་ཆེན་པོ་བསྔོ་བའི་ཆོས་ཀྱིས་ཉམས་སུ་བླང་། བ་དང་། བྱམས་སྙིང་རྗེ་བྱང་ཆུབ་མཆོག་ཏུ་སེམས་ཀྱིས་བསྐྱེད། རང་གཟུགས་རང་གི་སེམས་དེ་ཉིད་བྱང་ཆུབ་སེམས་ཀྱི་རང་གཟུགས་སུ་གྱུར། དེ་བྱང་ཆུབ་སེམས་ཀྱི་རང་གཟུགས་སུ་གྱུར་པ་དེའི་གི་ཀློང་ནས་དེའི་རྒྱ་ལས་མ་འདས་པ་དེ་ནི་ཡི་དམ་གྱི་ལྷ་སྒོམ། ཡི་དམ་གྱི་ལྷ། སྟོང་གཟུགས་ཕྱག་རྒྱ་ཆེན་པོའི་ཡི་དམ་གྱི་ལྷ་དང་། ཡི་དམ་གྱི་ལྷ་དེ་དང་དེ་ལ་གོ་ནས་དེ་ནི་ཅེས། སངས་རྒྱས་པའི་དེ་ནི་ཐུགས་རྗེ་བྱིན་རླབས་ཐམས་ཅད་དེ་ནི་གཅིག་ཏུ་རྟོགས་པར་བྱེད་པའི་ཐབས་བླ་ན་མེད་པ་དང་། བླ་མའི་རྣལ་འབྱོར་སྒོམ། བླ་མ་ཆོས་སྐུ། བླ་མ་སྤྲུལ་སྐུ། བླ་མ་ལོངས་སྐུ། བླ་མ་ཆོས་སྐུ། བླ་མ་ངོ་བོ་ཉིད་སྐུ། དཔེ་མ་སྲིད་ཟབ་པོ་རེད། བྱིན་རླབས་ཆེན་པོ་རེད། ཆོས་ཀྱི་སྙིང་པོ་ཚང་མ་དེ་གསུངས་བཞག་རེད། དེ་ཚོ་བྱས་ནས་དེ་འདི་གསང་སྔགས་རྡོ་རྗེ་ཐེག་པའི་འགྲོ་སྟངས་དེ་ཞིབ་ཞིབ་ཕྲ་བ་ཆགས་འདུག་པ། དེའི་སྐབས་དེ་ནི་མཚན་མེད་རྫོགས་རིམ་ཕྱག་རྒྱ་ཆེན་པོ་ཞི་གནས་དང་ལྷག་མཐོང་ཉམས་ལེན་བྱས་ནས་འགྲོ་དུས་སྐབས་དེ་ནི་དེ་ལ་བརྟེན་ནས་ང་ཚོ་སེམས་ལ་ཡོད་པའི་གློ་བུར་གྱི་དྲི་མ་ཐམས་ཅད་ད་སྦྱང་ཐུབ་ཀྱི་ཡོད་རེད། རྣམ་དབྱེ་གསལ་བའི་མཚན་ཉིད་ཅན། རྣམ་དབྱེ་གསལ་བའི་མཚན་ཉིད་ཅན། གློ་བུར་དག་པའི་ཁམས། གློ་བུར་དག་པའི་ཁམས་ཀྱི་གློ་བུར་གྱི་དྲི་མ་ཐམས་ཅད་ང་ཚོ་ཚང་མ་སྦྱང་བ་ནི་ཉོན་མོངས་ཐམས་ཅད་གློ་བུར་གློ་བུར་རེད། ཁོ་མི་རྟག་པའི་རང་བཞིན་རེད། ཁོ་རང་བཞིན་གྱིས་མ་གྲུབ་པ་རེད། རེད་དེ། སེམས་ལ་ཡོད་ཕྱིན་ཆད་ང་ཚོ་ཉོན་མོངས་ཀྱི་གཞན་དབང་དུ་གྱུར་ནས་ཡོང་གི་ཡོད་རེད། ད་དེ་མེད་པར་བཟོ་མ་ཐུབ་ན་དེ་ནི་ང་ཚོ་ད་ལྟ་སྤྱོད་འཇུག་ནས་གསུངས་རེད་བ། ཡིད་ཀྱི་རང་དོན་བྱེད་བྱེད་པས། ངལ་བ་ཆེན་པོས་འདི་ལྟར། བསྐལ་པ་གྲངས་མེད་འདས་གྱུར་ན། ཁྱོད་ཀྱི་དོན་འབའ་ཞིག་འགྲུབ། ཉོན་མོངས་པའི་སེམས་དེ་བདག་ཏུ་འཛིན་པ་བདག་འཛིན་མ་རིག་པ་དེ་གིས་ང་ཚོ་བདག་ཏུ་འཛིན་པ་ཟེར་ག་ཚོད་ང་ཚོ་ཧོབ་ཧོབ་ཕྱིན་ཡོད་རེད། བདག་འཛིན་མ་རིག་པའི་སེམས་ང་ཟེར་བྱས། རྒྱུན་ལ་གང་ཟག་ཅེས་བྱ་སྟེ་མདོ་སིལ་བུ་ནས་གསུངས་པ། གྱ་གྱུ་འཁྲུལ་པ་འདི་རང་བཞིན། དེ་ནི་དེ་རྒྱུན་དེ་ལ་ང་ཟེར། དེ་ནི་ངའི་གི་ནང་མི་ཁྱིམ་མཚེས། ངའི་གི་ཆོས་གྲོགས། ངའི་གི་དེ་ནི་གྲྭ་ཤག་དེ་ནི་ངའི་གི་དེ་ནི་གང་དུ་འཁོར་ཡན་ལག་ངའི་གི་དེ་ནི་སྤུན་མཆེད། ངའི་གི་དེ་ནི་གྲྭ་ཚང་། འོ་ད་དུ་དེ་ནི་གྲུབ་མཐའ་བཅུ་ཡིན་ན་ངའི་གི་དེ་ནི་གྲུབ་མཐའ་དེ་ཡག་པོ་ཡིན། རང་གི་གྲུབ་མཐའ་ལ་ཆགས། གཞན་གྱི་གྲུབ་མཐའ་ལ་སྡང་། འཁོར་བའི་སེམས་ཅན་ད་ག་ནང་བཞིན་རེད། ཁྱིམ་པ་ལ་ནག་པ་ཚང་མ་ད་དུ་ཡོད། སྐྱེ་བ་ངལ་བ་ཆེན་པོ་འདི་ལྟ་བུ་ང་ཚོ་དཀའ་ལས་འདི་འདྲ་ཞིག་བརྒྱབ་ཡོད། ཁོ་ཐོག་མ་མེད་པ་ནས་ཅིག་དཀའ་ལས་བརྒྱབ་དཀའ་ལས་བརྒྱབ་ཉི་མ་མི་ཚེ་འདིའི་ནང་ལ་དཀའ་ལས་བསམ་གྱིས་མི་ཁྱབ་པ་བརྒྱབ་ནས། སྐབས་རེ་སྐབས་རེ་དེ་ནས་ལས་ངན་པ་བསགས། རྩ་བ་དེ་ནས་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་སྐྱེས། དེ་འདྲ་ཡིན་པ་ཉན་ཐོས་ངལ་བ་ཆེན་པོ་འདི་ལྟ་བུ། བསྐལ་པ་གྲངས་མེད་འདས་གྱུར་ཀྱང་། བསྐལ་པ་གྲངས་མེད་པ་ཁོ་འདས་སོང་བ་འཁོར་བའི་ནང་དཀའ་ལས་དེ་བརྒྱབ། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་བསྒྲུབས། འཁོར་བ་ནང་ལ་སྡུག་བསྔལ་རྐྱང་རྐྱང་བསྒྲུབས་ཏེ་ཡོད་དེ་ལ་ང་ཚོ་ཆོས་ཡིན་ན་ང་ཚོ་དཀའ་ལས་རྒྱག་པ་དེ་འདྲ་དེ་དུས་གང་དུ་ཤེས་དགོས་རེད། ཁ་སང་ང་ཚོ་ཞུས་པ་ང་ཚོ་ཆོས་བྱེད་ཡག་ཟེར་ནས་དེ་ད་ག་ཆོས་ལུགས་སྐད་ཆ་མ་རེད། ངའི་ཆོས་ཡག་ཁོའི་ཆོས་སྡུག་ཟེར་སྐད་ཆ་མ་རེད། སྟོན་པ་རྫོགས་པའི་སངས་རྒྱས་ཀྱིས་མར་གསུངས་བཞག་པའི་ཆོས་དེ་རེད། སངས་རྒྱས་ཀྱི་ཆོས་དེ་དག་མགོན་པོ་ཀླུ་སྒྲུབ་གསུངས་པ་དབུ་མ་རྩ་བ་ཤེས་རབ་ཞུ་བ། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ལྟ་བ་ཐམས་ཅད་སྤང་དགོས་འདུག་ལྟ་བ་ཚང་མ་འཛིན་པ་རེད། བློས་འཛིན་པ། ཐོ་ཡི་གེ་དབུ་མ་ཐལ་འགྱུར་བ་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ཟེར་བ་ལས་མ་ཆེ་མ་ཆེན་པོ་འཇིག་རྟེན་གྱི་ལས་ཀ་ཡན་ཆད། དེའི་གི་བློ་གི་འཛིན་པ་དེ་ག་ཚང་མ་གཙང་མ་བཟོ་དགོས། དེ་བཟོ་ཐུབ་ན་རང་ལ་ཕན་པ་སེམས་ཅན་ལ་ཕན་པ་རང་དོན་ཡང་དེ་འགྲུབ་ཀྱི་ཡོད་རེད། རང་དོན་དེ་རང་གི་དོན་ག་ས་དེ་གི་ཤེས་བྱའི་སྒྲིབ་པ་དང་ཉོན་མོངས་སྒྲིབ་པ་ཐམས་ཅད་སྤང་དགོས་པ་རེད། དེ་སྤང་ཐུབ་པ་ན་དེ་ནི་འཛིན་པ་ཡོད་མ་རེད། ཡང་དག་པ་མཐར་ཕྱིན་པ་ཡོང་འདུག་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡང་དག་པ་མཐར་ཕྱིན་པ་དེ་ལྟ་བུ་ཆགས་པ་རེད། དེ་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་འདོད་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལྔ། རིག་པ་ཆེན་པོ་ལྔ། བླ་ན་མེད་པ་ལྔ། མི་མཉམ་པ་དང་མཉམ་པར་བྱེད་པའི་ལྔ། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བའི་ལྔ། འོ་བྱས་ནས་དེ་ནི་སྡུག་བསྔལ་ཐམས་ཅད་དང་བྲལ་འགྲོ་བ། འོ་ད་དེ་འདོད་པ་དེ་ལྟ་བུ་སྤྱོད་འཇུག་གསུང་བའི་ཚིག་དེ་དཔེ་ཡག་པོ་ཡོད་རེད། ངལ་བ་ཆེན་པོ་འདི་ལྟ་བུ་ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་བསྒྲུབས། རང་གིས་རང་ལ་གཅེས་འཛིན་དེ་ཕྱིན་ཅི་ལོག་ནས་གཅེས་འཛིན་བྱེད་མ་ཤེས། རང་དོན་སྒྲུབ་མ་ཤེས། དེ་ནི་བདག་འཛིན་དེ་གིས་ང་ཚོ་སྡུག་བསྔལ་སྤྲད་དགོས། ཕྱིན་ཅི་ལོག་འགྲོ་བ་རེད། དེ་ག་ཚང་མ་ང་ཚོ་དེ་ཚོ་སྤང་དགོས་རེད། འོ་དེ་འདྲ་བྱས་ད་ལྟ་དེ་ད་གཞན་གྱིས་མི་ཟབ་པ་འདི་ཟེར་དུས་དེ་མེད་རྩ་རླུང་བསྒོམས་པས་སངས་མི་རྒྱ། འོ་ད་ང་ཚོ་ཆོས་འདི་འགྲོ་སྟངས་ཡག་པོ་མ་ཤེས་ན་དེ་རྩ་རླུང་སྒོམ་སོགས་ཟེར་ཏེ་དེ་ཚང་མས་ཟེར་ན་མ་གོ་བྱས་ཏེ་གང་ཁོ་འཁོར་བ་ལ་བརྟེན་ནས་འགྲོ་ཡག་རྒྱུ་རེད་མ་གཏོགས་ཡང་དག་པ་ཞིག་མ་རེད་གསུངས། ད་མི་འདུག་སྟེ། ཆོས་ཉམས་ལེན་བྱེད་ཡག་ལ་དཔེ་གནད་འགག་ཆེན་པོ་རེད། འདི་ཚོ་གསང་སྔགས་འདིའི་སྐབས་ལ་དེ་འདྲ་མང་པོ་ཅིག་གསུངས་འདུག་བ། འོ་ད་དེ་རེད། འོ་ཡ། ང་ད་དེ་ནས་16་པ་དེར་བཤད། བཀའ་དང་བྲལ་བའི་ཉམས་མྱོང་ལོག་རྟོག་ཡིན་ཟེར་ད་དེ། གེགས་སེལ་དེ་ཚོ་གེགས་སེལ་དུ་ཡོད་ཟེར་དེ་རེད། གེགས་སེལ་གཏོང་འདོད་མ། བཀའ་དང་འགལ་བའི་ཉམས་མྱོང་ལོག་རྟོག་གསང་སྔགས་ཉམས་ལེན་བྱེད་འོང་དུས་གང་ཉམས་ལ་བཞག་དགོས་པ་རེད་འགྲོ་བ་ང་ཚོ། གསང་སྔགས་ཉམས་ལེན་བྱེད་མི་ཐུབ་པ་དེ། ལྷ་སྒོམ། དེ་ནས་རྩ་རླུང་རྩ་སྒོམ། རླུང་སྒོམ། ཐིག་ལེ་སྒོམ། དེ་ནས་ཆོས་དྲུག་གཏུམ་མོའི་ཉམས་ལེན་དེ་ཚོ་བྱེད་འོང་དུས་གང་དེ་ནས་རྩ་ཐིག་རླུང་དེ་ཅིག་ཉམས་ལེན་མང་པོ་བསགས་དགོས་པ། དེ་ནས་གང་ཟག་སོ་སོའི་གི་ཁམས་འདུས་པའི་གི་ཅིག་འབྱུང་བ་བཞི་གི་འགྲོ་སྟངས་ཀྱི་ཐོག་ནས་དེ་ནས་ཉམས་མྱོང་མང་པོ་ཅིག་བསགས་དགོས་པ་རེད། འོ་དེ་འདྲའི་ཅིག་ཉམས་སྣང་མང་པོ་ཡོང་དུས་གང་ལ་དེ་ནས་དོན་དུ་སངས་རྒྱས་བཀའ་དང་མཐུན་ན། འགྲིག་གི་རེད་གསུངས་པ་དེ་བཀའ་དང་འགལ། བཀའ་དང་འགལ་ན་ཉམས་མྱོང་དེ་ག་འདྲས་བྱུང་ཟེར་ན་ནོར་སོང་བ་རེད་གསུངས་པ་རེད། དེ་སྐད་གྲགས་ཆེན་པོ་གལ་ཆེན་པོ་རེད་བ། གང་ལྟར་སངས་རྒྱས་བཀའ་དེ་ཕལ་ཆེར་གོང་དུ་ཡང་གསུངས་པ་ནང་བཞིན་སྟོན་པ་རྫོགས་པའི་སངས་རྒྱས་དེ་སྒྲིབ་གཉིས་བག་ཆགས་དང་བཅས་པ་སྦྱངས་ནས་མཐར་ཐུག་མངོན་པར་རྫོགས་པར་སངས་རྒྱས་སོང་བ་རེད། རང་དོན་མཐར་ཕྱིན་ཆོས་སྐུའི་རྒྱལ་ཚབ་ཟིན། གཞན་དོན་དེ་ནི་གཟུགས་སྐུ་གི་འགྲོ་དོན་བསམ་གྱིས་མི་ཁྱབ་པ་དུ་མཛད་དགོས་པ་རེད། ལྷག་པར་དུ་སངས་རྒྱས་ཀྱི་དེ་ནི་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18། དེ་ཚོ་ལ་དབང་འབྱོར་བ་ཡིན་ཟེར་བ་ནི་སངས་རྒྱས་བཀའ་ལ་ནོར་འཁྲུལ་བྱུང་ཡོང་སྲིད་ཀྱི་མ་རེད་བ། ཡིན་ཙང་ང་ཚོ་ཉམས་མྱོང་དེ་ད་འདྲ་མ་རེད་བ། ཡིན་ཙང་ང་ད་ཧ་མ་གོ་མཁན་རྒྱུས་མེད་མཁན་གྱི་གང་ཟག་དེ་ཚོ་ག་རེ་ཟེར་གྱི་ཡོད་ཟེར་ན། ཨོ་ད་ངའི་ཉམས་མྱོང་དཔེ་མ་སྲིད་ཡག་པོ་བྱུང་སོང་། འདི་འདྲ་འདི་འདྲ་བྱུང་སོང་ད། སངས་རྒྱས་བཀའ་དང་མཐུན་གྱི་མ་རེད། བླ་མ་དམ་པ་ཚོས་གསུངས་ཡོད་མ་རེད། ཡིན་ན་ང་དེ་དམིགས་བསལ་ཡིན། ཟེར་ནས་མི་ལ་དཔེ་ངོ་མ་བྱས། ནམ་མཁའ་ལ་འཕུར་ཐུབ་པ་ཡང་ཡོང་གི་ཡོད་རེད། ང་ཚོ་ཐུན་མོང་དངོས་གྲུབ་རེད། ནམ་མཁའ་ལ་འཕུར་ཡ། ས་ལ་འཛུལ་ཡ་དེ་ཚོ་ཐུན་མོང་དངོས་གྲུབ་རེད། མཆོག་དངོས་གྲུབ་མ་རེད། ད་ག་ནང་བཞིན་དེ་ནི་ད་ལྟ་ང་ཚོ་ཕྱི་རོལ་མུ་སྟེགས་པའི་གི་ཉམས་མྱོང་དང་གྲུབ་རྟགས་དེ་ཚོ་མང་པོ་ཅིག་སྔོན་མ་སངས་རྒྱས་པའི་ཆོས་ནས་ཆོས་ལོག་ཁེལ་སོང་བ་ཟེར་བ། ཕྱིན་ཅི་ལོག་པ་སོང་དེ་ནི་མུ་སྟེགས་པ་ཆགས། འོ་དེ་ཚོ་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་པ་ལ་ང་ཚོ་སངས་རྒྱས་ཀྱི་ང་ཚོ་ཉམས་མྱོང་ག་རེ་དེ་སངས་རྒྱས་བཀའ་དང་མཐུན་ན་ད་ག་བཞག་ཉམས་ལེན་ད་ག་ན་འགྲིག་བསྡད། སངས་རྒྱས་བཀའ་དང་མི་མཐུན་ན་དེ་ཕར་བསལ། ད་ང་ཚོ་སངས་རྒྱས་བཀའ་ན་ག་རེ་གསུངས་འདུག་སངས་རྒྱས་བཀའ་ནང་ལ་གེགས་སེལ་བོང་དེ་ཆ་ཚང་གསུངས་བཞག་འོ་དེ་འདྲའི་འདོད་པ་ལ། བཀའ་དང་འགལ་བ་ཉམས་མྱོང་དང་ལོག་རྟོག་ཡིན་པས་དེ་ཕར་སྤང་བར་བྱ་གསུངས། དེ་རེད་དེ་ག་ལ་དེ། ད་ནི་བཀའ་ཡི་དགོངས་པ་ཀུན་དང་འགལ་མེད། བཀའ་དང་འགལ་བ་ཉམས་མྱོང་ལོག་རྟོག་ཡིན། བཀའ་ཡི་དགོངས་པ་དང་ཀུན་དང་མི་འགལ་བར་བྱ། གཅིག་པ་ལ་ཡང་ནས་ཡང་དུ་གསུངས་བཞག་དེ་གལ་ཆེན་པོ་རེད། བཀའ་ཡི་དགོངས་པ་ཀུན་དང་འགལ་མེད་དུ་འགྲོ་དགོས་སོ། ཉམས་ལེན་བྱེད་དུས་སངས་རྒྱས་བཀའ་དང་ག་རེ་སངས་རྒྱས་བཀའ་དང་མཐུན་པའི་སྒོ་ནས་འགྲོ་དགོས་ཟེར་ན། སངས་རྒྱས་ག་རེ་གསུངས་ཟེར་ན། ཆོས་ཀྱི་ཕུང་པོ་84000་གསུངས་བཞག་ཆོས་ཀྱི་ཕུང་པོ་84000་ལ་ང་ཚོ་སེམས་ལ་ཡོད་པའི་ཉོན་མོངས་84000་འདུལ་བའི་ཐབས་ལ་གསུངས་བཞག་རེད། འོ་དེ་ཡིན་ཙང་དེ་ནི་སངས་རྒྱས་ཀྱི་དེ་ནི་དཔེར་ན་སྡོམ་པ་གསུམ། སོ་སོ་ཐར་པའི་སྡོམ་པ་འདི་རེད། བྱང་ཆུབ་སེམས་དཔའི་སྡོམ་པ་འདི་རེད། གསང་སྔགས་སྡོམ་པ་འདི་རེད་ཟེར་སོ་སོ་མ་གསུངས། འོ་ད་སོ་སོའི་ཚེ་དེ་ག་ལ་དེ་ནི་ང་ཚོ་ཇོ་བོ་དཔལ་ལྡན་ཨ་ཏི་ཤ་གསུངས་པ། ཨ་ཏི་ཤ་གསུངས་པ། ཆོས་ཀྱི་ཕུང་པོ་84000་གསུངས་པ་གང་ཡིན་པ། ཆོས་ཉིད་དེ་ལ་གཞོལ་ཞིང་འཕགས། ད་ཆོས་ང་ཚོ་ལམ་རིམ་པ་བཞིན་དུ་ལམ་རིམ་སྒྲུབ་དུས་གང་ལ་དེ་ནི་སེམས་ལ་ཡོད་པའི་ཉོན་མོངས་ཐམས་ཅད་ཁོ་ཇེ་ཆུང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 ་ཐུག་ཐུག་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རྟོགས་ནས། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རྟོགས་དུས་གང་དེ་ནི་ཉོན་མོངས་པའི་སྒྲིབ་པ་རང་བཞིན་གྱིས་མ་གྲུབ་པ། ཤེས་བྱའི་སྒྲིབ་པ་རང་བཞིན་གྱིས་མ་གྲུབ་པ། འོ་དེ་བབས་ས་དེ་ལ་འཁོར་འདས་ཀྱི་ཆོས་ཐམས་ཅད་ཁ་ཚང་མ་ཆོས་སྟོང་ཤེས་ས་བབས། འཁོར་འདས་ཀྱི་ཆོས་ཐམས་ཅད་བབས་ས་དེ་ཤེས་སུ་བབས། འཁོར་བའི་རྟེན་ཅིང་འབྲེལ་བར་འབྱུང་བ། རྒྱུ་འབྲས་ཀྱི་རྟེན་འབྲེལ་རྟེན་ཅིང་འབྲེལ་བར་འབྱུང་བ་ཐམས་ཅད་སྟོང་ཉིད་ཀྱི་སྣང་བ་བབས། སྟོང་ཉིད་དེ་རང་མཚན་འགག་པ་མེད་པའི་ཀློང་ནས་དེ་ནི་ཁོ་རྒྱུ་དང་རྒྱུ་འབྲས་ཀྱི་རྟེན་འབྲེལ་དང་འབྲེལ་བའི་སྒོ་ནས་འཁོར་བའི་གི་རྣམ་གཞག་མྱ་ངན་ལས་འདས་པའི་རྣམ་གཞག་སོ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 ་ཤར་དགོས་པ་དེ་ཤར་བ་ཡིན་ཙང་སངས་རྒྱས་ཀྱིས་གང་འདྲ་གསུངས་འདུག་སངས་རྒྱས་ཀྱིས་གསུངས་པ་དེ་ནང་བཞིན་ང་ཚོ་ཐུགས་ཉམས་ལེན་དུ་གནང་དགོས་རེད། འོ་ད་དེ་གསུངས་པ་དེ་འདྲའི་དགོངས་པ་བྱ་དེ་འདི་ག་ལ་དེ་འདྲ་དགོངས་པ་བྱས། བཀའ་ཡི་དགོངས་པ་ཀུན་དང་འགལ་མེད་དགོས་ས་དེ་རེད། དེ་ནས་གདམས་ངག་ལྟར་མི་འོང་། ད་18་པ་དེ་གདམས་ངག་ལྟར་མི་འོང་བཀའ་ལྟར་མི་འོང་། ད་འདི་དཔེ་གལ་ཆེན་པོ་རེད། བླ་མ་ཡག་པོ་དགོས་རེད་ཟེར་དེ་དེ་རེད། བླ་མ་མཚན་ཉིད་དང་ལྡན་པ་ཅིག་དགོས་རེད། བླ་མ་མཚན་ལྡན་དེ་ཡོད་ན་བླ་མ་དེ་གི་གདམས་ངག་གནང་ན་ཡང་བླ་མ་གདམས་ངག་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། ཐམས་ཅད་གཟིགས་དགོས་རེད། བླ་མའི་གདམས་ངག་དེ་བླ་མས་ག་རེ་གསུངས་ན་ད་དེ་འགྲིག་བསྡད་དགོས། ད་དེ་གཟབ་གཟབ་མ་བྱས་ན་ ཉེན་ཁ་ཡོད་རེད་ཟེར་ད་དེ་གསུང་གི་རེད། གདམས་ངག་ལྟར་མིན་བཀའ་དང་འགལ་བར་བྱེད་ཟེར་བ། བླ་མའི་གི་གདམས་ངག་དེ་ཡང་སངས་རྒྱས་བཀའ་དང་མཐུན་ན་ཡག་པོ་རེད་གསུངས་པ་དེ་སངས་རྒྱས་བཀའ་རེད་གསུངས་པ། སངས་རྒྱས་བཀའ་དང་མི་མཐུན་པའི་ཕྱིར་བླ་མ་དེས་ཀྱང་གསུངས་པ་ན། འོ་ད་དེ་ནི་བླ་མའི་གདམས་ངག་ཕར་བཞག་རྒྱུ་རེད་གསུངས་པ། སངས་རྒྱས་བཀའ་ཚུར་ལེན་དགོས་རེད། ད་མི་འདུག་པས། རྩ་ཆེན་པོ་འདུག་ག་འོ་ད་འདུག་ང་ཚོ་བྱེད་ད། ཨ་ནི་སྟོན་པ་འཇིག་རྟེན་གསུམ་མགོན་གྱིས་ད་སངས་རྒྱས་ཀྱི་གསུང་དེ་རྩ་ཆེན་པོ་བརྩི་གི་འདུག་ག་ཁྱོད་ཀྱིས། ང་ཚོ་དེ་ང་ཚོ་སེམས་དེ་སངས་མ་རྒྱས་པའི་སེམས་རེད། འཁོར་བའི་སེམས་རེད། རིགས་པས་ཀྱི་ཞེ་དྲག་ཅིག་བརྟག་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་རེད། ད་མཚམས་མཚམས་ང་ཚོ་ཤུགས་ཆེ་དྲགས་ནས། རིགས་པ་དང་མི་མཐུན་ན་སངས་རྒྱས་བཀའ་ནས་ཕར་བཞག་རྒྱུ་རེད་ཟེར་བ། འོ་ད་དེ་འགྲིག་ཡོད་མ། སངས་རྒྱས་བཀའ་དེ་ད་ཚད་མ་གསུངས་པ་རེད། འདི་སྐོར་ལ་སྟོན་པ་ཚད་མའི་སྐྱེས་བུ་ཟེར་བ་དེ་བཤད་ཡོད་རེད། སངས་རྒྱས་བཀའ་ལ་བརྟེན་ནས་སེམས་ཅན་མང་པོ་དེ་སངས་རྒྱས་ཡོད་རེད། སངས་རྒྱས་བཀའ་དང་མི་མཐུན་པའི་ཆོས་བྱས་པ་ཡིན་ན་སངས་ག་པར་རྒྱས་ཀྱི་རེད། ཡ་ཡོད་མ་རེད། དེ་འདི་ག་ལ། སངས་རྒྱས་བཀའ་དང་མཐུན་པའི་དེ་ནི། བླ་མ་དེ་གི་གདམས་ངག་བཏང་ན་བླ་མའི་གི་གདམས་ངག་སངས་རྒྱས་ཀྱི་གསུང་བཞིན་པའི་ཆོས་དེ་སྙིང་པོ་ཚུར་རྡོག་རྡོག་ཅིག་བྲིས་ནས་དེ་ནི་རྗེས་འཇུག་སློབ་མ་ཚོ་ལ་གསུངས་ནས་བླ་མའི་གི་གདམས་ངག་ཟེར་གི་རེད། དེ་བླ་མའི་གི་གདམས་ངག་དེ་སངས་རྒྱས་བཀའ་དང་མཐུན་ན་དེ་དེའི་རྗེས་སུ་འབྲང་། སངས་རྒྱས་ཀྱི་དེ་ནི་བཀའ་དང་མ་མཐུན་པའི་གདམས་ངག་ཅིག་འོ་ད་འདི་དམིགས་བསལ་གྱི་བླ་མའི་གདམས་ངག་རེད། འོ་ད་ཅིག་ཅིག་ཅིག་དམིགས་བསལ་མིང་མང་པོ་བཏགས་ན་ད་དེ་གི་ཅིག་སྐྱོན་སེལ་ཐུབ་མ་རེད། ཡོན་ཏན་རྒྱུད་ལ་སྐྱེ་ཐུབ་མ་རེད་གསུངས་ཡོད་པ་རེད། འོ་ད་གདམས་ངག་ལྟར་མིན་བཀའ་དང་འགལ་བར་བྱེད་ཟེར་བ་དེ་རེད། ད་དེ་ནས་དེ་སྐྱོན་མེད་ཏིང་འཛིན་ཁམས་གསུམ་འཁོར་བའི་རྒྱུ། འོ་ཆུ་གསུམ་19་པ་རེད། འདི་ཡང་ད་དཔེ་གལ་ཆེན་པོ་རེད། ད་ང་ཚོ་དཔེ་གནད་འགག་ཆེན་པོ་ཞིག་རེད། ད་སྒོམ་ཚང་ཚང་སྒོམ་ཉམས་ལེན་ལ་འགྲོ་གི་འདུག་ཨ། ཚང་མ་ཉམས་ལེན་སྒང་ལ་འགྲོ་ནས་ཉམས་ལེན་བྱེད་དུས་སྒང་ལ་དེ་ནི་ང་ལ་དེ་ནི་གོ་བ་འདི་ཡོད་རེད། གོ་བ། ཉམས་མྱོང་། རྟོགས་པ། གོ་བ་དང་ཉམས་དང་རྟོགས་པ་གསུམ་ཡོད་རེད། དེ་ཉམས་དེ་མང་པོ་ཡོང་གི་རེད། ཉམས་མྱོང་དེ་དཔེ་ཞི་གནས་སྒོམ་པའི་ཞི་གནས་དེ་ཉམས་མྱོང་རེད། དེ་ལ་ད་སྐྱོན་མེད་ཏིང་འཛིན་ཁམས་གསུམ་འཁོར་བའི་རྒྱུ་ཟེར་བ་དཔེ་རེད་བ། སྐྱོན་མེད་ཏིང་འཛིན་ཁམས་གསུམ་འཁོར་བའི་རྒྱུ་ཟེར་ག་རེ་ཟེར་གི་རེད། རང་ཚིག་དང་འགལ་གི་འདུག་ཨ། སྐྱོན་མེད་པའི་ཏིང་ངེ་འཛིན་གྱི་འཁོར་བའི་གི་རྒྱུ་རེད། འཁོར་བའི་རྒྱུ་ཟེར་ག་རེ་ཟེར་གི་རེད། ཉན་པ་དེ་རེད་དྲན་གི་འདུག་ས། ད་སྐྱོན་མེད་ཏིང་འཛིན་ཁམས་གསུམ་འཁོར་བའི་རྒྱུ་ད་ཁྱོད་ལ་འགལ་མི་འདུག་སྐྱོན་མེད་ན་འཁོར་བའི་རྒྱུ་ག་པར་བྱེད་ཀྱི་རེད། དེ་ལ་བཤད་ཀྱི་མེད་འདུག་ས། ཡང་སྐྱོན་མེད་ག་རེ་ཟེར་ན། ཆོས་ཁོ་རང་དུ་ངོ་སྐལ་དུ་གྱུར་པ། དེའི་ངོ་སྐལ་དུ་གྱུར་པ་དེ་ལ་སྐྱོན་མེད་པ་བྱེད། དཔེར་ན། ཞི་གནས་ཏིང་ངེ་འཛིན་སྒོམ་དུས་སྒང་ལ་བདེ་གསལ་མི་རྟོག་ད་འདི་རེད། ད་བདེ་གསལ་མི་རྟོག་གསུམ་ཟེར་བ་རེད། བདེ་བ། གསལ་བ། མི་རྟོག་པ་གསུམ། ད་ཏིང་ངེ་འཛིན་གཅིག་སྒོམ་དུས་སྒང་ལ་ཞི་གནས་བརྟན་པོ་ཆགས་ནས། བསམ་གཏན་དང་པོ་གཉིས་པ་གི་ཞི་གནས་དེ་གཅིག་གྲུབ་འོང་དུས་སྒང་ལ། ད་ནི་རྣམ་རྟོག་གི་འགྱུ་བ་ཐམས་ཅད་ཕར་མེད་པ་ཆགས། སེམས་ཁོ་རང་དབང་གི་ཞི་ནས་འོང་དུས་སྒང་ལ། དེ་ནས་སེམས་བདེ་སེམས་ཆགས་འགྲོ་རེད། སེམས་བདེ་སེམས་ཆགས་འོང་དུས་སྒང་ལ། དེ་རང་གི་ལུས་དེ་ཡང་རང་བཞིན་གྱིས་བདེ་བའི་རང་བཞིན། ཁབ་བཙུགས་ན་ཡང་ཁབ་བཙུགས་ན་ཡང་ཁོ་དེ་ན་ཚ་མེད་པ་བདེ་བ་ཡོང་གི་རེད། ཁྲག་འཛག་ན་ཡང་ཅིག་དེ་ཁྲག་འཛག་པའི་གི་སྡུག་བསྔལ་མེད་པ་ན་ཚ་མེད་པ་ཁོ་བདེ་བ་ཡོང་གི་རེད། དེ་འདྲའི་ཞི་གནས་ཤུགས་ཆེན་པོ་ཡོད་རེད། སེམས་ཟེར་མི་འདྲ་ཤུགས་ཆེན་པོ་ཡོད་རེད། སེམས་རེད། སེམས་ཚུར་དབང་བསྡུ་འདུག་ག་དེ་འདྲའི་ཡོན་ཏན་ཡོང་གི་རེད། འཇིག་རྟེན་དང་སྐྱོན་མེད་པའི་ཏིང་ངེ་འཛིན་དེ་གོ་དེ་ད་ཁོ་བདེ་བའི་གི་དེའི་ཞི་གནས་དེ་ཐོབ་པ་རེད། ད་ཁོ་རང་ངོ་སྐལ་དུ་གྱུར་པ་དེ་ཏིང་ངེ་འཛིན་དེ་ཁོ་སྐྱོན་མེད་རེད། ཁོ་ཏིང་ངེ་འཛིན་ཡོན་ཏན་ཆ་ཚང་བ་ཅིག་གྲུབ་པ་ད་བདེ་བའི་གི་ཏིང་ངེ་འཛིན། ད་ག་ནང་བཞིན་གསལ་བའི་ཏིང་ངེ་འཛིན། ད་དེ་ནས་ཡང་དེ་གོ་མི་འདུག་ག་ དེ་ནི་གསལ་བའི་སེམས་དེ་སེམས་དཔེ་གསལ་པོ་ཆགས་ནས་དྭངས་སིང་ཡོང་གི་ཡོད་རེད། ཅིག་ཕྱི་ནང་མེད་པ་ཁང་པ་ཕྱི་ནང་མེད་པ་གསལ་ཐུབ་པ་མཐོང་ཐུབ་པ་མངོན་ཤེས་ཐུགས་སུ་ཡོང་བ་དང་མངོན་ཤེས་དང་། སྐྱེ་བ་སྔོན་མ་དེ་མུ་སྟེགས་པ་དེ་ལོག་སོང་བ་མུ་སྟེགས་པ་ང་ཚོ་གསལ་བའི་ཏིང་ངེ་འཛིན་དུ་ནས་སྔོན་གྱི་སྐྱེ་བ་500་900་དེ་ལ་མཐོང་བ་དེ་རེད་བ་སོང་། ཕྱི་མའི་གི་སྐྱེ་བ་500་900་དེ་ལ་མཐོང་བ་དེ་རེད་བ་སོང་། དེ་མཐོང་དུས་གང་ལ་ད་དེ་ནས་ང་མཐོང་གི་ཡོད་མ་རེད་སོང་། དེ་མ་མཐོང་བར་ཨོ་ད་སྐྱེ་བ་སྔ་མ་ཅིག་སྐྱེ་བ་བསྐལ་པ་500་གོང་ལ་དེ་ཞིག་བྱུང་ཤག་མ་འོངས་པ་ན་སྐྱེ་བ་500་རྫོགས་སོང་ན་དེ་ནས་མི་འདུག་རེད། དེ་འདྲ་བཤད་མཁན་ཡོད་ཙང་། གསལ་བའི་ཏིང་ངེ་འཛིན་དེ་འདྲ་རེད། དེ་ནས་མི་རྟོག་པའི་ཏིང་ངེ་འཛིན་དེ་ནས་སེམས། ཁོ་ཐམས་ཅད་སེམས་བདེ་སིང་མི་རྟོག་པ་ཟེར་བ་ལབ་ཐུབ་ན་བརྩི་གི་མ་རེད། རྣམ་རྟོག་གི་སྤྲོས་པ་དང་བྲལ་སོང་བ། གསལ་བ་དེའི་ངང་ནས་སེམས་རྣམ་རྟོག་གི་སྤྲོས་པ་དང་བྲལ་སོང་བ་ཁོ་བདེ་སིང་ཡོང་གི་རེད། ད་དེ་བསླབ་པ་གསུམ་གྱི་རྩིས་མ་ཟིན་ན་གསུངས་པ་ལྟར་ཚུལ་ཁྲིམས་ཀྱི་ཏིང་ངེ་འཛིན་དང་པོ་ཚུལ་ཁྲིམས། འོ་དེ་བསླབ་པ་གསུམ་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་བསླབ་པ་གསུམ་ཡོད་རེད་བ། འོ་ད་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡོད་ག་རེད། དགེ་བའི་སེམས་རྩེ་གཅིག་པ། ཚུལ་ཁྲིམས་ཀྱི་བསླབ་པ་རེད། དགེ་སེམས་རེད། ཚུལ་ཁྲིམས་དེ་དགེ་བའི་སེམས་དེ་རེད། མི་དགེ་བའི་སེམས་མ་རེད། དགེ་བའི་སེམས་དེའི་ནང་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡོད་རེད། དགེ་བ་ཆོས་སྡུད་ཚུལ་ཁྲིམས་ཡོད་རེད། སེམས་ཅན་དོན་བྱེད་ཚུལ་ཁྲིམས་ཡོད་རེད། ཚུལ་ཁྲིམས་དེ་བྱས་ཚུལ་ཁྲིམས་དེ་གཞི་ལ་བཞག་ནས་ང་ཚོས་ཏིང་ངེ་འཛིན་ཐོབ་པ་དང་། དེ་ཕྱི་རོལ་མུ་སྟེགས་པ་དང་ཐུན་མོང་བའི་ཡོད་སོང་ང་། ད་ང་ཚོ་དེ་ཡང་དག་པར་སྤྱད་ནས་འོ་ད་དེ་ལྟ་བུའི་བདེ་བའི་ཏིང་ངེ་འཛིན་དེ་ད་ཡང་དག་པར་རེད། འོ་ད་གསལ་བའི་ཏིང་ངེ་འཛིན་དམིགས་བསལ་གྱི་དེ་ཞི་བ་ཞིག་རེད། མི་རྟོག་པའི་ཏིང་ངེ་འཛིན་དེ་ལ་ལྷག་ཐོབ་ཡག་མ་རེད་ཟེར་བྱས་ན། དེ་གི་མ་འཁོར་བར་འགྲོ་བའི་རྒྱུ་རེད་མ་གཏོགས་འཁོར་བ་ལས་ཐར་གྱི་མ་རེད་གསུངས་པ། དེ་གསལ་བའི་ཏིང་ངེ་འཛིན་གྱིས་འདོད་ཁམས་ལ་སྐྱེ་གི་རེད་གསུངས་པ། གསལ་བའི་ཏིང་ངེ་འཛིན་གྱིས་དེ་ནི་འདོད་ཁམས་ཀྱི་གཟུགས་ཁམས་ལ་སྐྱེ་གི་རེད་གསུངས་པ། མི་རྟོག་པའི་ཏིང་ངེ་འཛིན་གྱིས་གཟུགས་མེད་ཁམས་ལ་སྐྱེ་གི་རེད་གསུངས་པ། ད་སྐྱེ་མེད་དོན་དང་ཁམས་གསུམ་འཁོར་བའི་རྒྱུ་ཟེར་དེ་མན་ངག་དེ་རེད། ད་དེ་ག་ལ་ག་རེ་དགོས་ཟེར་ན། ཕྱག་རྒྱ་ཆེན་པོ་ཆོས་ཤེས་རབ་ཀྱི་བསླབ་པ་དེ་དགོས་ད། བསླབ་པ་དེ་གཉིས་གཞི་ལ་བཞག་ནས་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་གཉིས་གཞི་ལ་བཞག་ནས་ད་ནི་ང་ཚོ་བླ་མ་མཚན་ཉིད་དང་ལྡན་པ་ཟེར་གནད་འགག་དེ་འདྲ་ཡོད་རེད། བླ་མ་དེ་ལ་མིང་བཏགས་པ་དེ་ཕན་གྱི་ཡོད་མ་རེད། ཡ་ཡ་རེད། མིང་ཡོད་ཚེ་མིང་དང་པོ་ལ་བཏགས་བཞག་པའི་བླ་མ་དེ་ཡོན་ཏན་དེ་མེད་ན་ག་རེ་བྱེད་དགོས་རེད། ཡོན་ཏན་དེ་ཞིག་དགོས་རེད། དེ་ཡོན་ཏན་དེ་དང་ལྡན་པའི་བླ་མ་དེ་དེ་ནི་སློབ་མ་དེའི་རྒྱུད་ལ་འོ་ད། ཁོ་ཡོན་ཏན་ག་རེ་འདུག་སྐྱོན་ག་རེ་འདུག་ཁ་ཐུག་ཁ་ཐུག་ཁ་ཐུག་གཟིགས་ཐུབ་དགོས་རེད། དེ་གཟིགས་དགོས་འདུག་ག་དེ་ནི་ཁྱེད་རང་དེ་དགོས་ཀྱི་འདུག་ཐད་ཀར་གདམས་ངག་ཚོགས་པ་གནང་བས་གེགས་སེལ་བོགས་འདོན་དེ་ག་གནང་དགོས་འདུག་ག་དེ་ནི་དེ་བླ་མ་དེ་ག་དེ་ནི་ཕྱག་རྒྱ་ཆེན་པོའི་གནས་ལུགས་ཆ་ཚང་བ་ཅིག་མངོན་དུ་འགྱུར་འགྲོ་དགོས་རེད། འོ་དེ་བྱུང་དུས་གང་དེ་ནི་འཁོར་བ་ལས་ཐར་གྱི་ཡོད་རེད། ཨ་ན་ང་ཚོ་སྤྱོད་འཇུག་ནང་ཡོད་པ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་ཟེར་བ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་། ཤེས་རབ་ཀྱི་བསླབ་པ་ཕྱག་རྒྱ་ཆེན་པོ་རེད། ཧ་ད་ཉོན་མོངས་རྣམ་པར་འཇོམས་པར་བཤད་ཅིང་ད་དེ་གི་ཉོན་མོངས་ཐམས་ཅད་ད་དེ་གི་བཅོམ་ཐུབ་པ་རེད། ཉོན་མོངས་ཐམས་ཅད་རྩ་བྲལ་དུ་འགྲོ་བ་དང་ཉོན་མོངས་དེ་ཚོ་ཡང་མ་རེད། ཧོ། ཉོན་མོངས་གང་དུ་མ་གྲུབ་པ་རེད། དེ་མ་གྲུབ་པ་དེ་རྩ་བྲལ་དུ་སོང་ནས། ཨོ། དེ་འདྲ་བའི་ཞི་གནས་རང་དང་ཉོན་མོངས་རྣམ་པར་འཇོམས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་འཇིག་རྟེན་ཆགས་པ་མེད་ལ་དངོས་ཀྱིས་གྲུབ་ཟེར་བ། ཨོ། འཇིག་རྟེན་ཆགས་པ་མེད་ལ་དངོས་ཀྱིས་གྲུབ་ཚུལ་ཁྲིམས་ཀྱི་བསླབ་པ་བསྟེན་དགོས་པ་དང་། ཞི་གནས་དེ་བྱས། ཞི་གནས་དེའི་སྒང་ལ་དེ་ཤེས་རབ་ཀྱི་བསླབ་པ་བྱས། དེ་བསྟེན་ས་ག་ཚོད་ཚུལ་ཁྲིམས་ཀྱི་བསླབ་པ་དགོས་རེད། ཚུལ་ཁྲིམས་ཀྱི་བསླབ་པ་དགོས་ཚེ་ང་ཚོ་འཇིག་རྟེན་ནང་ལ་དེ་ནི་ཆགས་སྡང་གི་བློ་དེ་སྐྱེ་དགོས། དེ་མ་མེད་པ་བཟོ་དགོས་རེད། དེ་ནས་ཆགས་པ་མེད་ལ་དངོས་ཀྱིས་གྲུབ་ཡོད་པ་དེ་ཆུ་བོ་དེ་མི་རྟག་སུ་ཞིག་མི་རྟག་དེ་ནི་ཡང་དག་ཆགས་པར་གྱིས། དེ་ལྟ་ན་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཡོང་ཡ་ཐབས་ཤེས་དེ་སུ་ཡོང་ཐུབ་སུ་གནང་གི་ཡོད་རེད། འོ་ད་དེའི་དུས་གང་ལ་སྐྱེ་མེད་དེ་ལ་ཁམས་གསུམ་འཁོར་བའི་རྒྱུ། ཧོ་འདི་ཚོ་དཔེ་མ་ཟེར་གནད་འགག་ཆེན་པོ་རེད། རྩ་ཆེན་པོ་རེད། འགྲོ་མགོན་འཕགས་པ་འབྲུག་པ་སྔས་མ། གནད་འགག་འདི་ག་ལ་ཐུག་བསྡད་པ་རེད། འགྲོ་མགོན་ཕག་མོ་གྲུ་པ། དེ་བཞིན་ས་ཆེན་ཀུན་དགའ་སྙིང་པོ་སྐུ་མདུན་བཞུགས་དུས་གང་། ད་ལྟ་དད་སེམས་ཀྱི་མེ་ཏོག་གི་ཏིང་ངེ་འཛིན་དཔེ་མི་སྲིད་འཁྲུངས་འདུག་བ། ཁོང་ལོ་7ལ་སྐུ་མཚམས་བཞུགས་ནས་དེ་ལྟར་དད་སེམས་མེ་ཏོག་ཏིང་ངེ་འཛིན་དེ་གསུངས་ནས། དེ་ནས་ས་ཆེན་ཀུན་དགའ་སྙིང་པོ་ལ་ད་ཁྱེད་རང་མཐོང་སྣང་གི་རྟོགས་པ་འཁྲུངས་བཞག་པ་གསུངས། དེ་ཁོང་དེ་རྒྱུན་དེ་བསྐྱངས་ནས་རྗེས་སུ་ག་དེ་འདྲའི་སྐབས་དེ་ལ་དེ། མཉམ་མེད་དྭགས་པོ་རིན་པོ་ཆེ་མཇལ་འདུག་བ། དེ་མཉམ་མེད་དྭགས་པོ་རིན་པོ་ཆེ་མཇལ་ཕར་ཚུར་བཀའ་མོལ་གནང་། དེ་ང་ས་དང་པོ་ཐོབ་པའི་གི་དེ་ནས་མཐོང་ལམ་ངོ་སྤྲོད་གནང་སོང་ཞུས་ནས་པ་དེ་མཉམ་མེད་དྭགས་པོ་རིན་པོ་ཆེ་ད་མངོན་སུམ་དུ་མཁྱེན་ནས། དེ་དུས་དེ་མཉམ་མེད་དྭགས་པོ་རིན་པོ་ཆེ་དཔག་ཆོད་ཆོད་ཅིག་ཞུས་ཟེར་བ། ཁྱེད་རང་གི་མཐོང་ལམ་རྟོགས་པ་དེ་ལ་ངས་དཔག་དེ་ག་གི་རེད་ཟེར། དེ་ནས་འགྲོ་མགོན་ཕག་མོ་གྲུ་པ་མཁྱེན་ད་ག་རེ་ཟེར་དང་། དེ་ཚེ་མཁྱེན་ཚར་བ། དེ་ད་སྐྱེ་ཡི་མ་རེད་ཟེར་ཚེ། དེ་ནས་ཕར་ཚུར་བཀའ་མོལ་བྱུང་། དེ་ནས་ད་དྭགས་པོ་རིན་པོ་ཆེ་ད་ག་རང་ངོ་སྤྲོད་ཅིག་གནང་། ད་ཁྱེད་རང་ཕ་གིར་སྒོམ་ཤོག་གསུངས། ཕུང་པོའི་ཞིང་ཁམས་ལ་ཕེབས་ཡོད་ཚུལ་སྒོམ་དེ་དེ་ག་ལ། ད་ག་རང་ལ་ད་ངོ་ཅིག་འཕྲོད་སོང་དེ་ག་ལ། ཨ་ཙི། གསུངས་འདུག་བ། ད་ང་མཉམ་མེད་དྭགས་པོ་རིན་པོ་ཆེ་མཇལ་མེད་ན་ད་གཟུགས་མེད་ཁམས་ལ་འགྲོ་ས་རེད། དེ་འདྲ་གསུངས་འདུག་བ། ད་འདོད་ཚོད་རེད། ཨོ། ང་ཚོ་ཉམས་ལེན་བྱེད་མཁན་ཚོ་དེ་ཆུ། མཚམས་དེ་ག་ཚོ་གཟབ་གཟབ་བྱེད་དགོས་མ་གཏོགས་ཉམས་ལེན་ཡག་པོ་བྱེད་དགོས་མ་གཏོགས་ད་ག་ཅི་ཡག་རེད་ལ་དེ་སྔ་དྲགས་དྲགས་དེ་ཚོ་དེ་བྱས་ནས་ཁུངས་ཤ་ཁྱོད་མ་ཟ། དེ་ཉམས་ལེན་བྱེད་དཔེ་མ་སྲིད་རྩ་ཆེན་པོ་རེད། ཞེ་པོ་ཡོད་རེད། དེ་ན་ཕྱག་འབུམ་གྱི་དེ་ན་དཔེ་རེད། ཕྱག་འབུམ་མཎྜལ་འབུམ། ཨོ། དུ་དུ་དུ། ཡག་པོ་རེད། བླ་མའི་རྣལ་འབྱོར་དུ་ཡིན་ན་ལ་ཡང་ན་ཐུར་དུ་མ་ཚུད་དེ། ང་ཚོ་གི་ལུགས་སྲོལ་དེ་དཔེ་མ་སྲིད་ཡག་པོ་ང་ཚོ་ཚང་མ་གཟིགས་ཡ་གལ་ཆེན་པོ་འདུག་ཨ། ང་ཚོ་དཔེ་ཆ་དེ་ཡག་པོ་གཟིགས། གེགས་སེལ་བོགས་འདོན་རེད་ང་ཚོ་ཚང་མ། འོ་ད་དེ་འདྲའི་ཐོག་ལ་བཞག་ཐུབ་གནང་བ་རེད། སྐྱེ་མེད་དོན་དམ་ཁམས་གསུམ་འཁོར་བའི་རྒྱུ། ད་དེ་ནས་སྐུ་གསུམ་རེ་རེ་ལ་ཡང་གསུམ་པ་ཚང་། གསང་སྔགས་རེད་ད། དེ་ལ་གསང་སྔགས་ཚོམས་རེད་བ། ལྷ་ཁོང་ཚོ་དཔེར་ན་དཔལ་འཁོར་ལོ་སྡོམ་པ་དཀྱིལ་འཁོར་དུ་བསྒོམ་པ་ཡིན་ན་དཔལ་འཁོར་ལོ་སྡོམ་པའི་ལྷ། ཡུམ་རྡོ་རྗེ་ཕག་མོ། རྡོ་རྗེ་རྣལ་འབྱོར་མ་རྡོ་རྗེ་ཕག་མོ། དེ་ནས་མཁའ་འགྲོ་བཞི་འདུ་ཟེར་བ་རེད། ད་མཁས་པ་ཚོ་ཚོས་གསུངས་པའི་བར་ལ། དཔལ་འཁོར་ལོ་སྡོམ་པ་སྣང་བ། ཡུམ་རྡོ་རྗེ་ཕག་མོ་སྟོང་པ། སྣང་སྟོང་ཅེས་པ་སྣང་བ་དེ། དེར་སོགས་སྣང་བ་གཟུགས་སྐུ། སྟོང་པ་ཆོས་སྐུ་བཅས། དེ་ནས་ཡབ་འཁོར་ལོ་སྡོམ་པ་དེ་ལོངས་སྤྱོད་རྫོགས་པའི་སྐུ། ལོངས་སྤྱོད་རྫོགས་པའི་སྐུ་རེད། ཡུམ་རྡོ་རྗེ་ཕག་མོ་སྟོང་པ་དེ་ཆོས་སྐུ་རེད། མཁའ་འགྲོ་མ་བཞི་འཁོར་བཞི་དེ་དེ་ནི་སྤྲུལ་སྐུ་རེད། སྐུ་གསུམ་ཐ་དད་ཡོད་རེད་གསུངས་པ། ཐ་དད་སོང་ཡང་སྐུ་ཐ་དད་ཡོད་མ་རེད་གསུངས་པ། སྐུ་གསུམ་ཐམས་ཅད་ངོ་བོ་གཅིག་རེད། ཡབ་སྣང་བ། སྣང་བ་དེ་ཉིད་སྟོང་པ་རང་བཞིན་གྱིས་མ་གྲུབ་པ་སྟོང་པ། ཡུམ་སྟོང་པ་ཆོས་སྐུ་དེ་ཉིད་སྣང་བ། དེ་ནི་འཁོར་རྣམ་པ་བཞི། འཁོར་སྣང་བ་དེ་འཁོར་བཞིར་སྣང་བསྡད་པ། དེའི་ངོ་བོ་སྟོང་པ། ཡོད་ཙང་། སྐུ་གསུམ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ། ཐམས་ཅད་སོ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 ་དེ་ཚང་བསྡད་པ་རེད། དེ་སོང་སྐུ་གསུམ་རེ་རེ་ལ་གསུམ་པའི་བདག་ཉིད་སྐུ་གསུམ་རེ་ལ་གསུམ་པ་ཚང་། སྐུ་གསུམ་པོ། སྐུ་གསུམ་པོ་རེ་རེ་སྣང་བ་དེ་ཉིད་སྣང་བ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ། སྣང་བ་དེ་དེ་ཉིད་རང་བཞིན་མ་གྲུབ་པ་སྟོང་པ་ཆོས་སྐུ། དབྱེར་མ་མཆིས་པ་རེད། ཐ་དད་དུ་མ་གྲུབ་པ་རེད། སྣང་སྟོང་དེ་ཉིད་སྟོང་པའི་རང་བཞིན། སྟོང་པ་དེ་ཉིད་སྣང་བ་ཞེས་པ། དེ་ང་ཚོ་ཉམས་ལེན་དང་རྟག་ཏུ་ཤེས་དགོས་རེད། བསྐྱེད་རིམ་དང་རྫོགས་རིམ་གོང་དུ་རྫོགས་བྱ་རོགས། བསྐྱེད་རིམ་རྫོགས་རིམ། རྫོགས་རིམ་ལ་མཚན་བཅས་ཀྱི་རྫོགས་རིམ་མཚན་མེད་ཀྱི་རྫོགས་རིམ་དུ་ཞུས་པ་ནང་བཞིན་རེད། མཚན་བཅས་དེ་ཉིད་མཚན་མེད་ཀྱི་རེད། མཚན་མེད་ངང་དུ་འདུ་དགོས། མཚན་མེད་དེ་ཉིད་མཚན་བཅས་སུ་སྣང་བ། འོ། ཐ་དད་དུ་མ་གྲུབ་པ། འོ་འདུག་སེ་ཉམས་ལེན་འདུག་སེ་གནང་དགོས་རེད། ད་དེ་རེད། ད་དེ་ནས། གསང་སྔགས་ལ་ནི་ཚུལ་ཁྲིམས་མེད་ཀ་མེད། ས་དེར་ད་དེ་དེ་དུས་སུ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། གསང་སྔགས་བླ་མེད་ཚུལ་ཁྲིམས་ནི་སྐབས་ནས། ད་མཁས་པ་ཁ་ཤས་གསུངས་པ་རེད། ལས་དང་པོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་དེ་ནས་ཡང་དེ་ནས་སོ་སོ་ཐར་པའི་སྡོམ་པ་ཞུས། དགེ་ཚུལ་སློང་གི་སྡོམ་པ་ཞུས། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུས། དེ་ནས་གསང་སྔགས་སྡོམ་པ་འདི་ཚོ་སྡོམ་པ་ཡང་རུ་ཡང་རུ་ཡང་རུ་ཡང་འགྲོ། དེ་ནས་གསང་སྔགས་སྡོམ་པ་བར་ཚུལ་ཁྲིམས་ཀྱི་སྡོམ་པ་དེ་བར་ཡོད་མ་རེད། འོ་ད་དེ་འདྲས་གསུང་གི་ཡོད་རེད། གསང་སྔགས་བླ་མེད་ཚུལ་ཁྲིམས་མེད་ག་ནས། ཁོ་ཚོས་དེ་སྡོམ་གསུམ་གནད་གཅིག་ཟེར་དེ་རེད་བ། དང་པོ་ང་ཚོ་རབ་ཏུ་བྱུང་བ་མི་སྣ་རིག་པ་ཅན་གྱི་སྡོམ་པ་ཞུ་རྒྱུ་འདུག་བ། སྐྱབས་འགྲོ་དེ། སྐྱབས་འགྲོ་དེ་སྐྱབས་སུ་འཛིན་པའི་དགེ་བསྙེན་དེ་སྡོམ་པ་རེད། ད་དེ་གཞི་རྩ་གོང་འདུག་བ། ང་ཚོ་དགེ་བསྙེན་སྡོམ་པ་ཞུ་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་དགེ་བསྙེན་སྡོམ་པ་ཞུ་དགོས་འདུག་བ། བར་མ་རང་ཚོའི་སྡོམ་པ་ཞུ་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ཞུ་དགོས་འདུག་བ། དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ་དང་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་ཞུ་ནས་འགྲོ་དགོས་འདུག་བ། ད་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དུས་སྐབས་ལ། བྱང་ཆུབ་སྙིང་པོ་ཇི་སྙེད་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དགོས་འདུག་བ། གསང་སྔགས་སྡོམ་པ་ད་ག་ནང་བཞིན་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་གསང་སྔགས་ཀྱི་དབང་བསྐུར་དུ་འགྲོ་དགོས་འདུག་བ། ཡིན་ཙང་གང་ལྟར་དེ་འདྲའི་བྱེད་དུས་གང་ལ་སྡོམ་པ་རྟེན་ཅན་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ག་ཚོད་འཇུག་ཅེས་པའི་ལུང་དུ་ཞུས་པ། སོ་སོ་ཐར་པ་ལུས་བཏུད་དེ། རྟག་ཏུ་སྡོམ་བཞིར་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡོད་ཀྱི་གཞན་དུ་མིན། གསུངས་པ་ནང་བཞིན་བྱས་ནས། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དུས་སོ་སོ་ཐར་པའི་སྡོམ་པ་རིགས་བདུན་གང་རུང་ཞིག་དགོས་འདུག་བ། སྡོམ་པ་རྟེན་ཅན་རེད། ད་དེ་ནས་ཡང་གསང་སྔགས་ནང་ལ་ད་ག་རང་རེད། སོ་སོ་ཐར་པའི་སྡོམ་པ་རིགས་བདུན་གང་རུང་དང་ལྡན་པ་ཅིག་ལ་དེ་དབང་བསྐུར། དབང་བསྐུར་དེ་གསང་སྔགས་ཀྱི་སྡོམ་པ་རེད། དེ་ནས་བསྐྱེད་རིམ་དང་རྫོགས་རིམ་རིམ་པ་བཞིན་དུ་འགྲོ་དགོས་འདུག་བ། འོ་དེ་གསུངས་པ་རེད། གསང་སྔགས་ནང་ལ་ཚུལ་ཁྲིམས་མེད་ག་མེད། དཔེ་གལ་ཆེན་པོ་རེད་བ། འོ་ད་ག་ནང་བཞིན་དེ་ནས་གསང་སྔགས་ནང་ལ་དེ་ནས་ད་ལྟ་དུས་འཁོར་དུ་ནང་ཡོངས་སུ་བ། གསང་སྔགས་ཉམས་ལེན་བྱེད་མཁན་ན་དེ་ནས་རིགས་གསུམ། དགེ་སློང་རྡོ་རྗེ་འཛིན་པ། དགེ་ཚུལ་རྡོ་རྗེ་འཛིན་པ། དེ་ནས་དགེ་བསྙེན་རྡོ་རྗེ་འཛིན་པ། དགེ་སློང་རྡོ་རྗེ་འཛིན་པ་དེ་མཆོག་ཏུ་གྱུར་པ་བརྩི་དགོས་པ་རེད། འོ་ད་དེ་འདྲའི་འོ་དེར་བྱས་ནས་ང་ཚོ་ད་ག་ནང་བཞིན་ལམ་འགྲོ་དུས་ལམ་ལ་ཡང་ལམ་རིམ་པ་བཞིན་དུ་འགྲོ་དགོས་འདུག་བ། རྒྱུད་བདག་ཉིད་ནས་གསུངས་འདུག་བ། དང་པོ་གསོ་སྦྱོང་སྦྱིན་པར་བྱ། དེ་ནས་བསླབ་པའི་གནས་12། དེ་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་། དེ་ནས་ཡང་དེ་ནས་རྣལ་འབྱོར་སྤྱོད་པ། དེ་ནས་དབུ་མ། སྔགས་ཀྱི་རིམ་པ་ཀུན་ཤེས་ནས། དེ་ནས་དེ་ཕྱིར་ཀྱེ་རྡོ་རྗེ་ལྟ་བུ། དེ་ཚོ་ཚང་མ་གཅིག་ལ་བརྟེན་ནས་གཅིག་ལ་གཅིག་བརྟེན་ནས་འགྲོ་བ་རེད་མ་གཏོགས་དེ་ལ་གཅིག་ལ་གཅིག་མ་བརྟེན་པ་ཅིག་སྔ་མ་མོ་ཁ་ཅིག་ཕར་གཡུག་བཞག་ནས་མ་རེད། ད་གསང་སྔགས་ཚུལ་ཁྲིམས་དེ་ད་དཔེ་མ་སྲིད་རྩ་ཆེན་པོ་རེད། བྱས་ཙང་མཉམ་མེད་དྭགས་པོ་རིན་པོ་ཆེ་རྗེ་བཙུན་མི་ལའི་སྐུ་མདུན་ལ་ཕེབས། དེར་རྗེ་བཙུན་མི་ལའི་སློབ་མ་མང་ཆེ་སྔགས་པ་རེད་འདུག་ཡིན་ནའང་རྗེ་བཙུན་མི་ལ་རས་པ་ཁྱོད་ལུང་རྟོགས་ཀྱི་བསྟན་པའི་བདག་ཉིད་ཆགས་བསྡད་འདུག་མཉམ་མེད་དྭགས་པོ་རིན་པོ་ཆེ་ལ་ག་འདྲའི་གི་བརྩེ་བ་ཆེན་པོ་བརྩིས་འདུག་ཞེ་པོ་ཅིག་བརྩིས་ཡོད་ལ། ཅིག་ད་ལྟ་གཏུམ་མོ་ཉམས་ལེན་དུ་གནང་བ་འདོད་པ་ལ་བརྟེན། གཏུམ་མོ་ལ་ཆགས་ལམ་དང་གྲོལ་ལམ་ཟེར་བའི་གྲོལ་ལམ་གྱི་གཏུམ་མོ་དམ་པ་དུ་གནང་བ་རེད། དེ་ནས་དགེ་སློང་གི་རྟེན་ལ་གཏུམ་མོའི་བདེ་དྲོད་ཐམས་ཅད་དབང་དུ་གྱུར་འདུག་བ། མཉམ་མེད་ཅན་དུ་རྟོགས་པ་དེ་དག་ཕར་ལ་ལོ་རྒྱུས་ཆ་ཚང་འདུག་བ། ད་རྗེས་མ་རྗེས་མ་ཐ་མ་ཐ་མ་ད་ཁྱེད་རང་དབུས་ལ་ཕར་སོང་ཡིན་ན་ང་འདི་ཕ་གི་ད་སྐད་ཆ་ཅིག་བཤད་དགོས་སོང་། དེ་ཁྱེད་ཚོ་གི་ད་ཁྱེད་རང་དེར་སྡོད་ཤོག་སོང་། ད་བསླབ་བྱ་མང་པོ་ཅིག་གནང་། དེ་ཐ་མ་དེ་ནས་ངས་ད་ཁྱེད་ལ་དབང་བཞི་སྐྱབས་རྡོ་རྗེ་ལ་ངས་བསྐུར་གྱི་ཡིན་གསུངས། ལྷ་དབང་ལུས་ལ་བསྐུར། ལུས་ལྷ་ཡི་དཀྱིལ་འཁོར། ངག་དབང་ངག་ལ་བསྐུར། ངག་ལྷ་ཡི་དཀྱིལ་འཁོར། ངག་སྔགས་ཀྱི་དཀྱིལ་འཁོར། ཆོས་དབང་སེམས་ལ་བསྐུར་ནས་སེམས་ཆོས་སྐུར་རྫོགས་པ། ངས་དབང་བཞི་དེ་སྐྱབས་རྡོ་རྗེ་ལ་ཞབས་ཏོག་ཏུ་བསྐུར། དེ་ནས་ཁྱེད་རང་གི་མིང་ལ་དགེ་སློང་རྡོ་རྗེ་འཛིན་པ་ཟླ་མེད་གྲགས་པ་ཡིན། དགེ་སློང་རྡོ་རྗེ་འཛིན་པ་ཟླ་མེད་གྲགས་པ། བསྔགས་པ་ཞེ་པོ་བྱས་པ་རེད། ད་དེ་ཚོ་གི་འོ་ད་དེ་འདྲའི་གསུངས་ཏེ་བ་ལ། ཚུལ་ཁྲིམས་སྲུང་བའི་སྔགས་ཀྱི། དེ་ཚུལ་ཁྲིམས་སྲུང་བའི་དེ་སྔགས་ཀྱི་ཉམས་ལེན་བྱེད་དགོས་པ་དེ་མ་ཚད་པ་བྱིན་རླབས་དེ་ཚོ་ག་ཚོད་མྱུར་པོ། གང་ཟེར་ན་ང་ཚོ་ཆོས་བྱེད་རྩ་བ་ག་པར་ཐུག་ཐུབ་ཀྱི་ཞུས་པ། ང་ཚོ་སེམས་ལ་ཡོད་པའི་ཉོན་མོངས་དེ་མེད་པ་བཟོ་ཡ་རེད། ཉོན་མོངས་མེད་པ་བཟོ་བའི་སྐབས་དེ་ལ་གསང་སྔགས་ཆགས་ལམ་རེད་ཟེར་བ་དེ་ནི་དེ་ཉོན་མོངས་དེ་གི་རྒྱས། རྟོགས་པ་ཐོབ་ཡ་ཕར་བཞག་དེ་ཟང་ངེ་ཟིང་ངེ་ཆགས། དེ་ཆགས་འགྲོ་བ་རེད་བ། དེ་དུས་གང་ལ། དེ་འདྲའི་གི་ཚུལ་ཁྲིམས་དང་ལྡན་པའི་སྒོ་ནས་གསང་སྔགས་ལ་བསྐྱེད་རིམ་རྫོགས་རིམ་ཉམས་ལེན་ཅིག་བྱས་པ་དང་། ད་ཉམས་ལེན་ང་དང་བོད་གངས་ཅན་ལྗོངས་ལ་དངོས་གནས་སངས་རྒྱས་ཀྱི་བསྟན་པ་དེ་མཉམ་མེད་དྭགས་པོ་རིན་པོ་ཆེ་གིས་གསང་སྔགས་དང་མདོ་དང་སྔགས་གཉིས་ཀྱི་འགལ་འདུ་མེད་པར་ཉམས་ལེན་གནང་བས། དེ་ནས་དེའི་རྗེས་སུ་ལ་ནི་ང་ཚོ་བོད་ཀྱི་མཁས་པ་ཐམས་ཅད་མཉམ་མེད་དྭགས་པོ་རིན་པོ་ཆེ་གི་དཔེ་བཞག་ཏུ་ཆགས་སོང་བ་རེད། དེའི་སྔོན་ལ་གསང་སྔགས་ཉམས་ལེན་བྱེད་མཁན་ཚོ་མདོ་ཉམས་ལེན་བྱེད་མ་ཐུབ། མདོ་ཉམས་ལེན་བྱེད་མཁན་ཚོ་གསང་སྔགས་ཉམས་ལེན་བྱེད་མ་ཐུབ། འགལ་འདུ་ལ་ཆགས་འདུག་བ། ད་མཉམ་མེད་དྭགས་པོ་རིན་པོ་ཆེ་བཀའ་གདམས་པའི་གི་ཆོས་ཆ་ཚང་བ་ཅིག་ཉམས་ལེན་བྱས། ཐོས་བསམ་བྱས། རྗེ་བཙུན་མི་ལའི་སྐུ་མདུན་ན་གསང་སྔགས་རྒྱུད་སྡེ་བཞི་ཐམས་ཅད་ཉམས་ལེན་བྱས། ལྷག་པར་དུ་བླ་མེད་པའི་རྒྱུད་སྡེ་དེ་ག་ཐམས་ཅད་ཉམས་ལེན་བྱས། དགེ་སློང་གི་རྟེན་ཅན་ལ་པ་དེ་ག་ཐམས་ཅད་འགལ་འདུ་མེད་པ་སངས་རྒྱས་ཀྱིས་གསུངས་བཞིན་པ་དང་ནང་དོན་དོན་དུ་མཐུན་གཅིག་ལ་ཉམས་ལེན་བྱས་ནས་ད་རྫོགས་ཆེན་དེ་འདྲའི་བཀའ་དྲིན་བསྐྱངས་ཡོད་རེད། འོ་ད་དེ་ཚེ་དེ་ང་ཚོ་དེ་འདྲའི་གཟབ་གཟབ་བྱེད་དུ་ཉམས་ལེན་བྱེད་དགོས་རེད་གསུངས་པ། འོ་ད་དེ་རེད། འོ་དེ། ད་དེ་ནས་22པ་དེ་རེད། འདོད་པའི་བར་དུ་གཅོད་པ་མདོ་སྔགས་གཅིག་རེད་པས། འདོད་པའི་བར་དུ་གཅོད་པ་མདོ་སྔགས་གཅིག་རེད་པས། འདོད་པའི་བར་དུ་གཅོད་པ་མདོ་སྔགས་གཅིག་རེད་པ། དེ་22པ་དེ་རེད། ད་ད་ག་རང་རེད། ང་ཚོ་ནམ་རྒྱུན་ག་རེ་བྱེད་ཀྱི་ཟེར་ན། གསང་སྔགས་དེ་འདོད་ཡོན་ལམ་ཁྱེར་རེད་ཟེར་བ་རེད། འདོད་ཡོན་ལམ་དུ་ཁྱེར་ནས་ད་ནི་འགྲོ་དགོས་རེད། འདོད་ཡོན་དེ་གསང་སྔགས་ཉམས་ལེན་བྱེད་ཡག་གྲོགས་རེད། འདོད་པའི་ཡོན་ཏན། གཟུགས་སྒྲ་དྲི་རོ་རེག་བྱ་དེ་ག་ཚོད་དེ་ནི། ཚང་མ་དེ་གསུང་གི་རེད། ད་དེ་འདོད་པའི་བར་དུ་གཅོད་པ་དེ་མདོ་དང་སྔགས་གཉིས་ཀ་གཅིག་པ་རེད་མ་གཏོགས་གཅིག་ལ་མདོ་ལ་བར་གཅོད་བྱས་ན་སྔགས་ལ་བར་གཅོད་མི་བྱེད་དེ་མ་རེད་ཟེར་བ། སེམས་ལ་ཚུར་བལྟ་དགོས་སོ། བར་དུ་ཆོད་དང་མ་ཆོད་སེམས་ལ་ཚུར་བལྟ། སེམས་དེ་ཡུལ་ལ་ཆགས་པ། རང་གི་ཆགས་སའི་ཡུལ་དེ་ཚོ་ལ་ཆགས་ཀྱི་འདུག་ན། ད་ནི། དེ་ནི་སྟོན་པ་དེ་ཚོ་གསུངས་པ། མདོ་ལས་གསུངས་པ། འདོད་པའི་གི། དེ་ནི་འདོད་ཡོན་གྱི། ཚངས་པའི་ལྷ་ཡི་གེ་ཚངས་པའི་གི་འབྲས་བུ་ཐོབ་ཡ་ལ་བར་དུ་གཅོད་ཀྱི་བར་དུ་གཅོད་ཀྱི་ཡོད་ན། སངས་རྒྱས་གོ་འཕང་སྒྲུབ་པ་ལ་བར་དུ་ལོས་གཅོད་གསུངས་པ། ད་འདོད་ཡོན་ལ་འདོད་ཡོན་གྱི་ང་ཚོ་འདོད་པའི་ཡོན་ཏན་ཚུར་གྲོགས་སུ་འགྱུར་བ་ཡོད་མ་རེད། གྲོགས་སུ་འགྱུར་བ་ཡོད་རེད། ཡོད་རེད་དེ། གང་ཟག་སོ་སོའི་སེམས་ལ་བལྟ་དགོས། ཉོན་མོངས་པ་གཞན་དབང་དུ་རང་གི་སེམས་དེ། སེམས་དེ་ཉོན་མོངས་པའི་གཞན་དབང་དུ་འགྲོ་གི་འདུག་མི་འདུག་སེམས་དེ་ཉོན་མོངས་པ་འདོད་ཡོན་གྱི་གཞན་དབང་དུ་འགྲོ་གི་འདུག་མི་འདུག་ད། སེམས་ལ་ཉོན་མོངས་དེ་འདོད་ཡོན་གྱི་གཞན་དབང་དུ་འགྲོ་གི་འདུག་མི་འདུག་ད། འདོད་ཡོན་གྱི་གཞན་དབང་དུ་འགྲོ་གི་འདུག་ན་སངས་རྒྱས་གནང་ཡོད་མ་རེད། ད་ལྟ་ནི་ཡས་བཀག་ཡས་གནང་ཟེར་དེ་རེད། ཡས་ནས་བཀག་དེ་ག་རེ་བཀག་རེད། སྡུག་བསྔལ་གྱི་རྒྱུ་དེ་བཀག་རེད། ཅི་ལ་མ་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་མི་འདོད་པ་རེད་དེ། དེ་སྡུག་བསྔལ་རྒྱུ་དེ་གནང་ཤེས་པ་རེད། གནང་ཤེས་ན་འགྲིག་གི་མི་འདུག་ག་མི་འདུག་འདུལ་བ་ལ་བཀག་ཤེས་པ་རེད། བྱང་སེམས་ལ་གནང་ཤེས་པ་རེད་ཟེར་ཏེ། གསང་སྔགས་ལ་ལྷག་པར་དུ་གནང་ཤེས་པ་རེད་ཟེར་ཏེ། འོ་ད་དེ་འདྲའི་བྱས་ནས་འོ་ད་བྱས་ཏེ་ག་ལ་དེ་ནས་ཆོས་ལམ་ལ་འཇོག་འགྲོ་གི་ཡོད་མ་རེད། དེ་ལ་ཉོན་མོངས་པའི་སེམས་དེ་ཉོན་མོངས་པའི་གཞན་དབང་ལ་འགྲོ་གི་འདུག་མི་འདུག་འདོད་ཡོན་གྱི་སེམས་དེ་འདོད་ཡོན་དེ་ཉོན་མོངས་པའི་གྲོགས་སུ་འགྲོ་གི་འདུག་གཉེན་པོ་འགྲོ་གི་འདུག་ལྟ་གི་ལྟ་གི་ལྟ་གི། ཉོན་མོངས་པའི་གཉེན་པོ་འགྲོ་གི་འདུག་ན་འགྲིག་གི་ཡོད་རེད། ཉོན་མོངས་གྲོགས་སུ་འགྲོ་ན་ཁོ་ན་ ད་ཀྱང་སྣང་བ་ཡོད་མ་རེད། ལས་ཀ་རེད་དེ། འོ་ད་འདུལ་བ་དང་སྔགས་དང་ག་བ་ནས་ཁྱད་པར་ཡོད་མ་རེད། མདོ་སྔགས་གཉིས་ཀ། འདུལ་བ་ཡིན་ན་མདོ་ལ་ཡིན་ན་ཉོན་མོངས་བཀག་བཞག་པ་རེད། གསང་སྔགས་ཡིན་ན་ཉོན་མོངས་བཀག་བཞག་པ་རེད། ལྷག་པར་དུ་གསང་སྔགས་དེ་ཉོན་མོངས་ཕྲ་ཞིང་ཕྲ་བའི་སྙིང་པོ་རེད། ང་ཚོས་གསུངས་འདུག་མདོ་མཚན་ཉིད་ཐེག་པའི་ཉོན་མོངས་རགས་པ་དེ་ཕར་དག་པར་བྱེད་ཀྱི་རེད། གསང་སྔགས་ཀྱི་ཉོན་མོངས་ཕྲ་ཞིང་ཕྲ་བ་དག་པར་བྱེད་ཀྱི་རེད་གསུངས་འདུག་འོ་ད་དེ་འདྲའི་ང་ཚོ་ཀུན་རྫོབ་ཏུ་མཚམས་སྒྲུབ་པ་ཉམས་ལེན་བྱེད་དུས་དེ་འདྲའི་དགོངས་པ་བཞེས་ནས་ང་ཚོ་དེ་ནི་མཚམས་ཀྱི་སྒྲུབ་དགོས་ན། སྟོང་སྡེ་ལག་པའི་ཆོག་ཚད་ཆགས་རེད། ད་དེ་འདྲ་མ་བྱས་ན་ནི་སྟོང་སྡེ་དཀོན་པོ་ཡོད་རེད། འོ་ད་དེ་འདྲ་དེ་ག་ལ་དེ་ནི་ང་ཚོ་ད་ཆོས་ཉམས་ལེན་དུ་ཆོས་དུ་དེ་ནི་མི་རྟག་པ་རེད་ཟེར་གོ་ནས་བཤད། མི་རྟག་པ་རེད་ཟེར་ན་རང་བཞིན་གྱིས་མ་གྲུབ་པ་རེད། འོ་དེ་རྒྱུ་འགྲུབ་པ་རེད་གསུངས་པ་རེད། རང་བཞིན་གྱིས་མ་གྲུབ་པ་དང་རྒྱུ་འགྲུབ་པ་ཡིན་དུས་ཀ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་རེད་གསུངས་པ་རེད། ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་མཐོང་འོང་དུས་ཀ་དེ་ནས་ཡུལ་ལ་ཆགས་ཞེན་སྐྱེ་གི་ཡོད་མ་རེད། སྒྱུ་མ་ལ་སུ་ཆགས་ཞེན་སྐྱེ་གི་རེད། ད་ལྟ་སྒྱུ་མ་མཁན་རེད་བ། སྒྱུ་མ་མཁན་ཅིག་གིས་རྟ་དང་གླང་པོ་ཆེ་དེ་འདྲ་སྤྲུལ་ནས་རེད་བ། རྟ་ཡག་པོ་ཞེ་པོ་འདི་འདྲ་སྤྲུལ་འོང་དུས་གང་ལ་ཨ་ནི་སྒྱུ་མ་མཁན་དེ་ཁོ་རྟ་དེ་ཁོས་སྤྲུལ་པ་རེད། ཁོས་མཐོང་གི་ཡོད་རེད། དེ་ཁོ་རང་གིས་རྟ་དེ་སྒྱུ་མ་ཡིན་པ་ཤེས་ཀྱི་ཡོད་རེད། ཁོ་རྟ་ཆགས་ཞེན་ཡོད་མ་རེད། ད་ང་ཚོ་སྒྱུ་མ་ཡིན་པ་མ་ཤེས་ནས་ལྟད་མོ་ལྟ་མཁན་རྟ་ལ་ཆགས་ཞེན་བྱེད། འོ་དེ་ལྟར་རྟ་ཡག་པོ་ཞིག་འདུག་ཟེར་གྱི་ཡོད་རེད་བ། ཡིན་དུས་ང་ཚོ་ཆོས་དེ་འདྲ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་མཐོང་ནས། སྒྱུ་མ་ཟིལ་པ་ཆུ་བུར་ལྟ་བུ། རྨི་ལམ་གློག་དང་སྤྲིན་ལྟ་བུ། དེ་འདུག་པ། དགོངས་པ་དུ་བཞེས་ནས། ད་དེ་འདྲ་ཡིན་ན་དེ་ནས་ཆགས་ཞེན་ན་ད་འདོད་ཡོན་དེ་དེ་ནས་དགེ་བའི་གྲོགས་སུ་འགྲོ་དགོས། སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ། ཆགས་ཞེན་མེད་པ། འཛིན་པ་མེད་པ། སྣང་ཙམ་སྒྱུ་མ་ལྟ་བུ་རང་བཞིན་མ་གྲུབ་པ་རྟོགས་དགོས་པ་ལ་འདོད་ཡོན་གྱི་གྲོགས་སུ་འགྲོ་དགོས། འདོད་ཡོན་མ་དག་དགེ་བའི་གྲོགས་སུ་འགྲོ་དགོས། འོ་དོན་དུ་ལ་སྣང་ཟེར་སྣང་ངག་གི་ཤེས་དགོས་རེད་གསུངས་པ་རེད། ཚང་མ་སྣང་ཤེས་ཡ་མ་གསུངས་པ་རེད། སངས་རྒྱས་ག་ཚོད་མ་ཕྱིན་སོང་ང་། ཉེ་བར་མི་རྒྱུ་མི་དགེ་སྣང་བ་མེད་གསུངས་སོང་ང་། ཉེ་བར་མི་རྒྱུ་བ་ཅིག་མི་དགེ་བ་ཡིན་པ་ལ་ཉེ་བར་མི་རྒྱུ་བ་ཅིག་སངས་རྒྱས་སྣང་སྲིད་མ་རེད། ཁྱོད་མི་བསད་ན་སྡིག་པ་ཡོད་རེད། ཡིན་ན་ཁྱོད་མི་བསད་ཤོག་ཟེར་ག་བ་ན་ཤེས་ཀྱི་རེད་སངས་རྒྱས། འོ་དེ་གང་ལ་ཆགས་ཞེན་མེད་པ། ཆོས་འདི་གི་གྲོགས་སུ་འགྲོ་བ་རེད་བ། ཆོས་ཀྱི་གེགས་སུ་སོང་བ་ཚང་མ་བཀག་ཡོད་རེད། ཆོས་ཀྱི་གྲོགས་སུ་སོང་བ་ཚང་མ་སྣང་ཤེས་ཡོད་རེད། འོ་ད་སྣང་ག་འགྲོ་འདུག་དེ་དེ་ནས་མཁྱེན་དགོས་རེད་གསུངས་པ་རེད། ད་ལྟ་དུ་བྱས། ད་དེ་ནས་སྔགས་ཀྱི་མི་དགེ་དགེ་བ་འགྱུར་སྐབས་མེད་ཟེར་དེ་རེད་བ། སྔགས་ཀྱི་མི་དགེ་དགེ་བ་འགྱུར་སྐབས་མེད། སྔགས་སྐབས་སུ་མི་དགེ་བ་ག་རེ་ཡོད་རེད། སྔགས་སྐབས་སུ་མི་དགེ་བ་དེ་ནི་བླ་མ་རྡོ་རྗེ་སློབ་དཔོན་ལ་སྨད་པ། དེ་ནི་བདེ་གཤེགས་བཀའ་གཏེར་གྱི་ལྟུང་བ་རེད་བ། བདེ་གཤེགས་བཀའ་གཏེར་གྱི་ལྟུང་བ། རྡོ་རྗེ་སྤུན་ལ་ཁྲོ་བ། བྱམས་པ་སྤོང་བ། བྱང་ཆུབ་སེམས་སྤོང་བ། གཤིན་རྗེ་གྲུབ་མཐའ་ལ་སྨད་པ། གསང་བ་སྒྲོག་པ། ཕུང་པོ་སངས་རྒྱས་ལྔའི་བདག་ཉིད་དེ་ལ་བརྙས་པ། སྔགས་ཀྱི་མི་དགེ་བ་ཐུགས་ཚོར་རེད། སྔགས་ཀྱི་མི་དགེ་བ་དེ་དགེ་བ་ལ་འགྱུར་ཐུབ་མ་རེད། ད་དེ་དེ་བཞིན་འོ་དེ་ལས་དེ་བཞིན་གོང་ཕྱིན་སོང་ཨ། འདུལ་བ་འོ་དེ་འདི་དེ་འོ་དེ་མི་ཐུབ་ཅེས་དུས་སུ་ད་དེ། ད་དེ་ལ་དེ་དུས་གང་ལ་ང་ཚོ་སྔགས་དེ་ཉམས་ལེན་ག་རེ་བྱེད་དགོས་རེད། རྒྱུ་ལམ་ཁྱེར་དང་འབྲས་བུ་ལམ་ཁྱེར། མདོ་མཚན་ཉིད་ཐེག་པ་རྒྱུ་ལམ་ཁྱེར་རེད། དེ་ནི་ཉོན་མོངས་སྦྱང་ཡག་གི་ཉམས་ལེན་བྱས་ནས། རྒྱུ་ཚོགས་བསགས་སྒྲིབ་པ་སྦྱང་། ཉོན་མོངས་པ་སྦྱང་བ་ཉམས་ལེན་བྱས། སྔགས་ཀྱི་འབྲས་བུ་ལམ་ཁྱེར། རང་ཉིད་ལྷར་སྐྱེ། ལྷ་སྐྱེ་དུས་གང་ལྷ་དེ་ད་འབྲས་བུ་རེད། ད་དེ་གང་ཉམས་ལེན་བྱེད་དགོས། རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད། ཕྱག་རྒྱ་ཆེན་པོའི་ངང་ནས་ཉམས་ལེན་བྱེད་དགོས། འབྲས་བུ་ལམ་བྱེད་གསུངས་པ་རེད། འབྲས་བུ་ལམ་བྱེད་དུས་སྐབས་ལ་སྦྱང་བ་གསུངས་པ་རེད། ང་དང་དེ་ཡང་ཉོན་མོངས་སྤང་བ། ཉོན་མོངས་སྤང་བ་ལམ་ཁྱེར། བསྒྱུར་བའི་ལམ་ཁྱེར། ཤེས་པའི་ལམ་ཁྱེར། སྦྱང་བའི་ལམ་ཁྱེར་གསུངས་འདུག་བ། བསྡུ་བ་ལྟ་བུར་ཆ་བཞག་ན་ཉོན་མོངས་སྤང་བ་རེད། ཉོན་མོངས་དེ་སྤང་བྱ་བཞག་རེད། ད་ཡིན་ན་ཡང་ཅིག་བྱང་ཆུབ་སེམས་མདོ་ཡི་ལམ་ཁྱེར་ལ་ཉོན་མོངས་སྦྱང་བའི་ལམ་ཁྱེར་ཞིག་དགོས་པ་རེད། དེ་ནས་གསང་སྔགས་ལ་ཉོན་མོངས་བསྒྱུར་བ་ཟེར་བ་རེད། ཉོན་མོངས་ཡེ་ཤེས་སུ་བསྒྱུར་བ་ཉོན་མོངས་འདུག་བ། ཉོན་མོངས་ཡེ་ཤེས་སུ་བསྒྱུར། དེ་ནས་དེའི་རྗེས་ལ་དེ་ཡོད་དོ། སྦྱང་བའི་ལམ་ཁྱེར། ང་ཚོ་དེ་ད་ལྟའི་དངོས་དེ་ཟེར། སྤང་བའི་ང་ཚོ་སྤང་ཉོན་མོངས་དེ་སྤང་བྱ། རང་བཞིན་ཉོན་མོངས་ཁོ་རང་རང་བཞིན་གྱིས་མ་གྲུབ་པ་ལ། ཁོ་སྤང་བྱ་ཉོན་མོངས་མ་གྲུབ་པ་ལ་ཉོན་མོངས་གྲུབ་ཡོད་མ་ཟེར་ན་སྤང་བའི་ལམ་ཁྱེར་དེ་མེད་གསུངས། མདོ་ནང་བཞིན་བྱས་ནས་ཉོན་མོངས་སྦྱང་བའི་ལམ་ཁྱེར། ཉོན་མོངས་སྦྱང་བའི་ལམ་ཁྱེར་ཡིན་གསུངས་པ་རེད། ཉོན་མོངས་ཡེ་ཤེས་སུ་བསྒྱུར་ཟེར་ནས་འགྲིག་གི་མི་འདུག་གསུངས་ན། ཉོན་མོངས་པ་ཡེ་ཤེས་སུ་ག་པར་འགྱུར་བ་རེད། རྒྱུ་ཉོན་མོངས་ཀྱི་འབྲས་བུ་ཡེ་ཤེས་ག་པར་ཡོང་བ་རེད། རྒྱུ་འབྲས་གཉིས་འགལ་བ་ཆགས་འགལ་འདུ་ཆགས་འགྲོ་བ་རེད་གསུངས་ན། དུག་སྨན་རེད་ཟེར་ཟ་ན་ཤི་གི་རེད་པ། འདི་ཉོན་མོངས་ཡེ་ཤེས་རེད་ཟེར་ན་འགྲིག་གི་ཡོད་མ་རེད། ཉོན་མོངས་ཉོན་མོངས་རེད། ཡེ་ཤེས་ཁོ་གཉིས་ཁ་ཁ་རེད། འོ་ན་ཉོན་མོངས་ཡེ་ཤེས་ང་ཚོ་ལམ་ཁྱེར་ཉོན་མོངས་འགྱུར་ཟེར་མི་འདུག་གས་ཟེར་ཐ་སྙད་དེ་ཡོད་རེད། དེ་ག་འདྲ་རེད་ཟེར་ན། ཉོན་མོངས་ཁོ་རང་གི་ངོ་བོ་རང་བཞིན་གྱིས་མ་གྲུབ་པ། འདི་ཤེས་པ་དེ། འདི་ཤེས་པའི་ལམ་ལ་ཕྱིན་པ་དེ་ལ་ཉོན་མོངས་ཡེ་ཤེས་སུ་གྱུར་མིང་དུ་བཏགས་པ་རེད། གནད་འགག་དེ་ཞིབ་ཕྲ་དེ་དེ་དུ་མཁྱེན་དགོས་རེད། དེ་དུས་གང་ལྟར་ང་ཚོ་ཁོ་རང་ཚོ་ད་གསང་སྔགས་འབྲས་བུ་ལམ་ཁྱེར་གོང་དུ་ཞུས་པ་ནང་བཞིན་ང་ཚོ་ལྷ་སྒོམ་དགོས་ཡོད་རེད། དེ་ནས་ལུས་ལྷ་སྒོམ་དུས་གང་ལ་སེམས་ཏིང་ངེ་འཛིན་ཕྱག་རྒྱ་ཆེན་པོ་ངང་གནས་དགོས། སྐུ་གསུམ་ཐ་དད་མེད་པར་བ། སེམས་ཕྱག་རྒྱ་ཆེན་པོ། ལུས་ཡི་དམ་གྱི་ལྷ། ད་དེ་སྦྱང་དགོས་པ། སྦྱང་། སྦྱང་བའི་ལམ་པ་ཟེར་དེ་རེད། སྦྱང་ད་དེ། དེ་སྦྱང་འོང་དུས་གང་དེ་ནས་ང་ཚོ་གློ་བུར་གྱི་དྲི་མ་ཐམས་ཅད་རང་བཞིན་པ་དག་འགྲོ་བ་དང་། མ་གྲུབ་པ་དེ། བག་ཆགས་དང་ང་ཚོ་སྔོན་མ་བག་ཆགས་དང་མཐུ་གཏད་ཞུགས་བསྡད་པ་རེད། ང་ཚོ་བག་ཆགས་དང་མཐུ་གཏད་ཞུགས་བསྡད་པ་དེ་དག་འགྲོ་དུས་གང་ལ། དེ་ནི་ཉོན་མོངས་རང་བཞིན་གྱིས་མ་གྲུབ་པ་བྱས་ཏེ་སེམས་ཕྱག་རྒྱ་ཆེན་པོའི་ངང་ལ་བཞག་པ། ལུས་ལྷ་ཡི་དཀྱིལ་འཁོར་དུ་བྱས། ལྷ་ཡི་དཀྱིལ་འཁོར་དུ་ག་ཟེར་ན་སྣང་སྟོང་དབྱེར་མེད་རེད། ལུས་ལྷ་དང་སྟོང་པ་ཉིད་དབྱེར་མ་ཕྱེད་པ། དེ་ལ་ཆགས་ཞེན་བྱེད་ག་ཡོད་མ་རེད། འཛིན་པ་བྱེད་རེ་ག་ཡོད་མ་རེད། འོ་དུ་དུ། དེ་འོ་དུ་སྦྱངས་པའི་ལམ་ལ་ད་དེ་དགོངས་པ་དེ་ཤེས་དགོས་པ་རེད། ཡིན་ཙང་སྔགས་ཀྱི་མི་དགེ་བ་དགེ་བ། སྔགས་ཀྱི་མི་དགེ་བ་ཁོ་རང་དགེ་བ་དགེ་བའི་ཐབས་ཤེས་ཡོད་མ་རེད་གསུངས། མི་དགེ་བ་མི་དགེ་བ་རེད། ད་གཞི་གོང་གསུངས་པ་བཞིན་ཡལ་ག་ཡལ་ནག་རེད། ཁོ་སྤང་བྱ་རེད་མ་གཏོགས་དེ་བླང་བྱ་མ་རེད། ཁ་ཤས་ཟེར་བ་ལ་སྔགས་ཀྱི་མི་དགེ་བ་དེ་དགེ་བ་ལ་འགྱུར་འགྲོ་གི་རེད་ཟེར་ནས་ཞུས་པ་དེ་ལ་ཟེར་བ་རེད། འོ་དེ་མ་རེད་གསུངས་པ་ལ། ད་དེ་ནས་འདུལ་བར་དགེ་བ་སྔགས་སུ་ཡང་དགེ། འདུལ་བ་ནི་སྔགས་དང་སྔགས་ཀྱི་མི་དགེ་དགེ་བ་འགྱུར་བ་ནི། འོ་དེ་ནས་འདུལ་བ་དགེ་བ་དེ་སྔགས་སུ་ཡང་དགེ་བ། འདུལ་བ་མི་དགེ་བ་དེ་སྔགས་སུ་ཡང་མི་དགེ་བ། ད་དཔེར་ན་འདུལ་བའི་སྐབས་སུ་མི་དགེ་བ་ཕམ་པ་བཞི་ལྟ་བུ་དེ། ཕམ་པ་བཞི་ལྟ་བུ་ཆ་བཞག་ན་དེ་སྔགས་ལ། འདུལ་བ་ལ་བཀག་ཤོག་སྔགས་ལ་གནང་ཤོག་སྔགས་ནང་ལ་གསུངས་ཡོང་། ཁྱོད་ཀྱིས་སྲོག་ཆགས་བསད་པར་བྱ། མ་བྱིན་པ་ཡང་ཁྱོད་ཀྱིས་ལོངས། གཞན་གྱི་བུད་མེད་བསྟེན་པར་བྱ། དེ་ནས་རྫུན་གྱི་ཚིག་ཀྱང་སྨྲ་བར་བྱ་གསུངས་འདུག་པ། དེ་ཡིན་ལུགས་དེ་འདི་འདྲ་འདི་འདྲ་འདི་འདྲ་ད་འགྲེལ་བཤད་རྒྱག་དགོས་པ་ཁ་ཤས་རེད། འོ་ད་དེ་འཁྲུལ་འགྲོ་བ་རེད། དེ་སངས་རྒྱས་ལ་སྔགས་ནང་གསུངས་ཡོད་རེད། ཕུང་པོ། སངས་རྒྱས་སུ་བཏགས་ཏེ་སྲོག་ཆགས་བསད་པར་བྱ། གོ་ད་ང་ཚོ་མ་དག་པའི་ཕུང་པོ་ལྔ་བྱེད་པ་རེད། མ་དག་པའི་ཕུང་པོ་ལྔ་དེ། རྒྱལ་བ་རིགས་ལྔ་འགྱུར་བའི་དུས་ག་ལ་མ་དག་ཕུང་པོ་དེ་བསད་ཞེས་བཏགས། ཁྱོད་ཀྱིས་སྲོག་ཆགས་བསད་པར་བྱ་ཟེར་ག་ལ། མ་དག་པའི་ཕུང་པོ་ལྔ་ད་ལྟ་ང་ཚོ་འཛིན་བསྡད་པ་བྱེད་པ། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་ལྔ་དེ་མ་དག་པ། ཉེར་ལེན་རྗེ་བཙུན་མི་ལས་གསུངས་དང་ཉེར་ལེན་གཟུགས་ཀྱི་ཕུང་པོ་དེ། མ་རྟོགས་དེ་ན་འབྱུང་བཞིའི་ལུས། ན་ཚ་སྡུག་བསྔལ་འདི་ལས་བྱུང་ཟེར་བ། ང་ཚོས་དེ་སྐྱེ་བ་སྔ་མ་ཉོན་མོངས་པ་དང་ལས་ལས་བྱུང་བའི་ང་ཚོ་ཕུང་པོ་དེ་གྲུབ་པ་རེད། དེ་འབྱུང་བ་བཞིའི་རང་བཞིན་ཆགས་ཀྱི་འདུག་ད་རྒས་རྒྱུ་ན་རྒྱུ་ཚ་རྒྱུ་ཚང་མ་དེ་ཡིན་ནོ། ད་ན་ཚ་སྡུག་བསྔལ་འདི་ལས་བྱུང་། རྟོགས་ན་ལྷ་སྐུ་ཟུང་དུ་འཇུག་པ། རྟོགས་སོང་ན་ལྷ་སྐུ་ཟུང་དུ་འཇུག་ཐ་མལ་སྣང་ཞེན་དག་པར་བྱ། རྟོགས་ན་ང་ཚོ་དེ་ད་ལྟའི་ཕུང་པོ་འདི་ཉིད་ལྷའི་སྐུ་རང་བཞིན་རེད། ལྷ་སྐུ་དེ་མཐོང་དུས་ཐ་མལ་པའི་འཛིན་པ་དེ་དག་འགྲོ་བ། ཐ་མལ་པའི་འཛིན་པ་དག་འགྲོ་བ། དེ་ནི་ང་ཚོ་སྡུག་བསྔལ་དེ་གང་ཡང་མ་རེད། ཐ་མལ་སྣང་ཞེན་དག་པར་བྱེད། མཐར་ཐུག་དེ་ལ་ལུས་མེད་དེ། སྤྲིན་བྲལ་མཁའ་ལྟར་དག་པར་འགྱུར། མཐར་ཐུག་དེ་ལ་ལུས་ཁོ་རང་ཞིག་མ་གྲུབ་པར་སྟོང་པ་ཉིད་རེད། ནམ་མཁའ་སྤྲིན་པ་དང་བྲལ་སོང་བ་ནམ་མཁའ་ནང་བཞིན་གཡའ་དག་པ། བ་དང་དེ་བྲལ་ཟེར་ནས། ཕུང་པོ། ཟག་བཅས་སྡུག་བདེན་གྱི་ཕུང་པོ་དེ་དེ་ནི་ང་ཚོས་མྱ་ངན་དུ་བྱས་ནས། ཆོས་ཀྱི་དབྱིངས་ལ་དག་དེ་ཚོ་གི་སད་པའི་གི་རྟགས་ཆགས་ནས་དག་པ་ཟེར་དེ་སད་པ་དེ་ཟེར་གི་རེད། མ་བྱིན་པ་ཡང་ཁྱེད་ཀྱིས་ལོངས་ཟེར་ན་བྱང་ཆུབ་སེམས་རེད། བྱང་ཆུབ་སེམས་མ་བྱིན་པ་དེ་རང་གིས་ལེན་དགོས་རེད། ཨོ། ད་དེ་ལེན་དགོས་ཚང་མ་བྱང་ཆུབ་སེམས་སྦྱང་དགོས་རེད་ད། ཨོ། བྱང་ཆུབ་སེམས་སྦྱངས་སོང་ན་ཆོས་ཐམས་ཅད་སྙིང་པོ་དེ་ཆགས་ཐུབ་པ་རེད། མདོ་དང་སྔགས་ཐམས་ཅད་ཀྱི་ད་སྲོག་རྩ་དེ་བྱང་ཆུབ་སེམས་རེད། སངས་རྒྱས་དེ་བྱང་ཆུབ་སེམས་ཀྱི་རང་གཟུགས་རེད། བྱང་ཆུབ་སེམས་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་ཀྱི་མཐར་ཕྱིན་པའི་རང་གཟུགས་དེ་སངས་རྒྱས་རེད། འོ་དེ་དེ་སུ་གང་གིས་མི་སྤྲད་པ་ཡང་རང་གིས་ཚུར་ལེན་དགོས་རེད། ཉམས་ལེན་བྱེད་དགོས་རེད། མ་བྱིན་པ་ལས་བྱང་ཆུབ་སེམས་ཟེར་བ་དེ་རེད། འོ་ད། དེ་ནི་མི་ཚངས་པ་སྤྱོད་ཟེར་དུས་སྐབས་སུ་ཚངས་པའི་གནས་བཞི་སྦྱང་དགོས་པ། ཚངས་པའི་གནས་བཞི་ག་རེ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། ཨོ། དེ་ཉམས་ལེན་བྱེད་ད། བདེ་བ་ཐམས་ཅད་དེ་ནས་ཡོང་གི་རེད། བདེ་སྐྱིད་ཐམས་ཅད་དེ་ནས་ཡོང་གི་རེད། ཁ་ཚ་ང་ཚོ་ཕྱིན་སོང་ང་། སངས་རྒྱས་དེ་དེ་ནི། སངས་རྒྱས་དེ་ཚད་མེད་བཞིའི་རང་བཞིན་ཡིན་གསུངས་སོང་། སངས་རྒྱས་ཁོ་རང་ཚད་མེད་བཞིའི་རང་བཞིན་ཡིན། དེ་ཡང་ཡང་དུས་ཚོད་ཡང་ཁ་ཅིག་གིས་རབ་ཞུས་པ་དེ་དེ་ཐུགས་བཞག་པ་རེད། ཚད་མེད་བཞི་དེ་ཞི་རྒྱས་དབང་དྲག་ཕྲིན་ལས་བཞི་དེ་མཉམ་དུ་སྦྱར་ནས་དཔེ་ཡག་པོ་ཡོད་རེད། ཐུགས་སྦྱར། བྱམས་པ་དེ་དབང་། ཕྲིན་ལས་བཞི་དེ་དབང་གི་ལས། སྙིང་རྗེ་དེ་དྲག་པོའི་ཕྲིན་ལས། སྙིང་རྗེ་དེ། དགའ་བ་དེ་རྒྱས་པའི་ཕྲིན་ལས། དེ་ནས་བཏང་སྙོམས་དེ་ཞི་བའི་ཕྲིན་ལས། འོ་དེ་ཕྲིན་ལས་བཞི་དང་དེ་ནས་ཚད་མེད་བཞི་དང་བཅངས། ཉམས་ལེན་བྱེད་དང་། འོ་ད་མི་ཚངས་པ་ཡང་ཁྱོད་སྤྱོད་ས་དེ་རེད་གསུངས་པ། རྫུན་གྱི་ཚིག་གིས་སྨྲ་བར་བྱ་ཟེར། རྫུན་ཚིག་པ། ཐ་སྙད་ཀུན་རྫོབ་ཀྱི་ཆོས་ཐམས་ཅད། ཀུན་རྫོབ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། གྲུབ་ཡོད་མ་རེད། དེ་ནས་ང་ཚོ་བླང་དོར་ཞུ་ཤེས་བ་ཏུ་ཏུ་ཏུ་རྫུན་རེད། ཡས་ཡོད་རེད། ངས་ཡོད་རེད། ཡོད་ཚོད་ཡོད་ཚོད་ཟེར་དེ་ག་ཚང་མ་གྲུབ་ཡོད་མ་རེད། རྗེ་བཙུན་མི་ལས་གསུངས་འདུག་བ། མི་མངོན་ནམ་མཁའི་དབྱིངས་ཤིག་ན། རྫོགས་པའི་སངས་རྒྱས་ཞལ་མཐུན་ཞལ་རྫུན་མཁན། ཆོས་དྲང་དོན་གྱི་བསླུ་བྲིད་གསུངས་སོང་ནས་བ། དྲང་དོན་གྱི་བསླུ་བྲིད་ཀྱི་ཐང་ནི་གྲུབ་ཡོད་མ་རེད། ང་ཚོ་དེ་གི་བླང་དོར་ཞུ་ཤེས་དགོས་རེད། དེ་ལ་རྫུན་ཟེར་ཚིག་དེ་ལ་མིང་བཏགས་རེད། འོ་ད་དེ་བྱེད་དུས་ག་དེ་ནས་དེ་ང་ཚོ་སངས་རྒྱས་བྱེད་དགོས་རེད། ད་རྒྱུ་མཚན་དེ་རེད། ད་ཕུང་པོ་སྲོག་ཆགས་དེ་བསད་དགོས་རེད། མ་བྱིན་པ་ཁྱོད་བླང་དགོས་རེད། དེ་ནས་ཚད་མེད་བཞི་ལ་མི་ཚངས་སྤྱད་དགོས་རེད། རྫུན་གྱི་ཚིག་ཏུ་ཉམས་ལེན་དུ་བྱེད་དགོས་རེད། ད་དེ་ཡིན་དུས་ག་ལ་དེ་ནི་འདུལ་བར་མི་དགེ་བ་དེ་སྔགས་སུ་དགེ་བ་འདུལ་བའི་ནང་ལ་བཤད་བཤད་པའི་མི་དགེ་བ་དེ་སྲོག་བཅད་ཟེར། ང་ཚོ་སྲོག་བཅད་ན་སྔགས་མི་དགེ་བ་རེད། ལྷག་པར་དུ་སྔགས་ང་ཚོ་སྔགས་ག་ཚོད་སུ་སེམས་ཅན་ཐམས་ཅད་ལྷ་ཡི་ལྷ་དང་ལྷ་མིན་རང་བཞིན་རེད། སྲོག་བཅད་ན་སྡིག་པ་ག་འདྲ་ཡོང་གི་རེད། ལྷ་བསད་པ་རེད་བ། ད་ག་ནང་བཞིན་རེད། རྐུན་མ་གཞན་གྱི་དངོས་གནས་མ་ལེན་པ་ལ་ག་འདྲ་སྡིག་པ་ཡོང་གི་རེད། ལྷ་དང་ལྷ་མོ་རང་བཞིན་ལ་མི་གཙང་བ་བྱས་ན་ག་འདྲ་སྡིག་པ་ཡོང་གི་རེད། ཉོན་མོངས་པའི་གཞན་དབང་དུ་སོང་ནས། དེ་ཚང་མ་ལྷ་དང་ལྷ་མིན་རང་བཞིན་ལ་མགོ་སྐོར་བཏང་ནས་རྫུན་བཤད་ན་ག་འདྲ་སྡིག་པ་ཡོང་གི་རེད། འདུལ་བར་མི་དགེ་བ་དེ་སྔགས་སུ་དགེ་བ་འཇུག་གི་མ་རེད་ད། འོ་ཅེ། འདི་ག་འདུལ་བར་དགེ་བ་དེ་སྔགས་དགེ་བ། འདུལ་བར་མི་དགེ་བ་དེ་སྔགས་ལ་མི་དགེ་བ་རེད། འདུལ་བ་ཉིད་དེ་འགལ་འདུ་ཡོད་མ་རེད་གསུངས་པ་ཉམས་ཀྱི་འདུག་གསུངས་པ་ད། འོ་ད་དེ་ནས་ཉོན་མོངས་དང་བྲལ་བདེ་བར་གཤེགས་པ་ཉིད་དེ་རེད་ད། ཉིད་ཟེར་བ་རེད་བ། སངས་རྒྱས་དེ་ག་རེ་རེད། ད་འདི་ཀུན་ཚང་མ་འབྲེལ་བ་ཡོད་རེད་ད། ད་ལྟ་ཁ་ཤས་དེ་དག་དེ་གསུངས་འདུག་ཨ། སྔགས་ཀྱིས་མི་དགེ་བ་བྱེད་ཆོག་གི་རེད་ཟེར་བ། སྔགས་ལ་ཆང་འཐུང་ཆོག་གི་རེད། དེ་ནས་འདྲ་མི་འདྲ་བྱེད་ཆོག་གི་རེད་ཟེར་བ་རེད། ད་དེ་འདྲ་བྱས་སངས་རྒྱས་ན་གསུངས་པ་རེད་བ། དེ་འདྲ་བྱས་སངས་རྒྱས་ན་ཉོན་མོངས་མ་སྤངས་པར་སངས་རྒྱས་ཀྱི་འདུག་ཨ། འོ་དེ་མ་རེད་ད་གསུངས་པ་རེད་བ། ཉོན་མོངས་སངས་རྒྱས་ཟེར་བ་དེ་ཉོན་མོངས་དག་པའི་འབྲས་བུ་རེད། ཉོན་མོངས་ཚང་མ་དག་སོང་ན། སྒྲིབ་པ་ཐམས་ཅད་དག་སོང་ན། འོ་སྒྲིབ་པ་ཐམས་ཅད་དག་སོང་བའི་འབྲས་བུ་དེ་སངས་རྒྱས་རེད། འོ་དེ། ཉོན་མོངས་དང་བྲལ་བདེ་བར་གཤེགས་པ་ཉིད། རེད་བ། ཡིན་དུས་གང་ལ་སངས་རྒྱས་ཉོན་མོངས་དང་བཅས་པ་དཔེ་སྲིད་ཀྱི་མ་རེད། སངས་རྒྱས་ལ་ཉོན་མོངས་ཡོད་མ་རེད། སྒྲིབ་པ་ཐམས་ཅད་དག་སོང་རེད། སངས་རྒྱས་ག་དུས་ན་མངོན་སུམ་ཚད་མ་ལྟར་དུ་ང་ཚོ་དེ་འབྲས་བུ་སངས་རྒྱས་ཚོགས་ན་ཡོད་དགོས་རེད། སངས་རྒྱས་མངོན་སུམ་ཚད་མ། མངོན་སུམ་ཚད་མ་ག་རེ་ཟེར་ན། སངས་རྒྱས་ཀྱི་ཆོས་ཉིད། ཆོས་ཀྱི་དབྱིངས་དེ་སྔ་ཕྱི་མེད་པ། དེ་སྔ་ལ་གནས་ཐེབས་པ་དེ་ཉིད་མངོན་སུམ་ཚད་མ་རེད། དེ་སངས་རྒྱས་ཚད་མ་རེད། སངས་རྒྱས་བཅད་ཤེས་ཡོང་གི་མ་རེད། འོ་ད་དེ་རེད། དེ་ནས་སྔགས་ཀྱི་མཐུ་ལྡན་ད་དེ་ནི་ས་6་པ་ནས་སྔགས་ཀྱི་མཐུ་ལྡན་ཙམ་ལས་སྣང་བ་མེད། ད་སྔགས་དེ་ཚོ་ཉམས་ལེན་བྱེད་དུས་གང་ལ་ང་ཚོ་མཐུ་རྒྱག་དགོས་རེད་པ། ང་ཚོ་ག་ཞུ་བ་རེད། ཞི་རྒྱས་དབང་དྲག་དྲག་པོ། དྲག་པོ་གི་ཕྲིན་ལས། ཨ་ནི་ཁྱོད་ཀྱི་ཧཱུྃ་འདི་འགུགས་པ་བཏང་ནས། སྔགས་དེ་སྒྲུབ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 ་དེ་འགུགས་པ་བཏང་ནས་དེ་དར་ལྕོག་དམར་པོ་དར་ལྕོག་ནག་པོ་དེ་གཡུག་ནས་གཡུག་འདུག་པ། དེ་ནས་ཁྱོད་ཀྱིས་ང་ཚོས་ཀྱང་ཁྱོད་ཀྱིས་སངས་རྒྱས་ཀྱི་བཀའ་ཡི་བདེན་པ་དང་དེ་རྡོ་རྗེ་སློབ་དཔོན་བཀའ་ཡི་བདེན་པ་དང་དེ་ནས་གསང་སྔགས་དང་ཏིང་ངེ་འཛིན་དང་དེ་ནས་བདེན་པ་ཆེན་པོ་ལ་ཐུག་ཡོད། དེ་ནས་ཁྱོད་ཀྱིས་གནོད་བྱེད་ཐམས་ཅད་འདི་ཁུག་ཤིག་ད་དེ་ལ་དཔེ་ཡོད་རེད། དེ་དུས་གསུངས་པ་དེ་གནད་འགག་དཔེ་གསུངས་པ། སྔགས་ཀྱི་མཐུ་ལྡན་ཙམ་ལས་སྣང་བ་མེད། དངོས་གནས་དེ་འདྲ་ཅིག་མཐུ་བརྒྱབ་ན་སངས་རྒྱས་བསྟན་པ་བཀའ་ཡི་མཐུ་བཀུག་ཐུབ་ཀྱི་ཡོད་རེད། དེ་བསད་པ་ཡིན་ན་ཉེས་པ་ཆེན་པོ་ཞེ་པོ་ཅིག་སོང་བ་རེད། མི་བསད་པ་ཡིན་ན་མི་ལ་ཐུག་ན། དེ་མི་བསད་ན་མི་བསད་པའི་སོ། མི་བསད་པའི་འགན་འཁུར་བ་ཉེས་པ་ཡོད་རེད་བ། མི་བསད་པའི་ཉེས་པ་དེ་ད་ག་འདྲ་ཡོད་མ་རེད། ཕམ་པ་ཕོག་ཡོད་རེད། ང་ཚོའི་གཞུང་ན་འདུག་བ། ཁྱོད་མཐུ་ཆེ་བ་ལ་ཟེར་ན་ཧོ་ང་མཐུ་ཨོ་ཙམ་ཡོད་རེད་ཟེར། ཁྱོད་ལ་སྡོམ་པ་ཡོད་མ་ཟེར་ན་ཡོད་རྒྱུ་མ་རེད་ཟེར། འོ་ད་དེ་འདྲའི་འདོད་པ་སྔགས་ཀྱི་སྔགས་ཉམས་ལེན་བྱས་ན་མཐུ་དང་ནུས་པ་འདི་འདྲ་འདི་འདྲ་འདི་འདྲ་འདི་ཡོད་རེད་ད། གསང་སྔགས་གཞུང་དེ་དཔེ་མ་སྲིད་མཐུ་ནུས་པ་ཡོད་རེད། སྔགས་ཀྱི་ནུས་པ་བསམ་གྱིས་མི་ཁྱབ། ཏིང་ངེ་འཛིན་གྱི་ནུས་པ་བསམ་གྱིས་མི་ཁྱབ་ཅིག་ཡོད་རེད། ནོར་བུ་གི་ནུས་པ་བསམ་གྱིས་མི་ཁྱབ་པ། སྨན་གྱི་ནུས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ལ་དཔེ་ནུས་པ་ཡོད་ས། ལག་པ་གཅིག་ཐུག་ཆགས་སོང་ན་བསྐལ་པ་ཚེ་བསྐལ་པ་བར་དུ་དེ་ཐུབ་ཀྱི་རེད། སྨན་དེ་འདྲ་སྨན་དམིགས་བསལ་དེ་འདྲ་ཅིག་ཐུག་སོང་ན་སྨན་གྱི་ནུས་པ་བསམ་གྱིས་མི་ཁྱབ་པ་ནད་རིགས་ཐམས་ཅད་དུ་དྲག་ཐུབ་པ་དེ་འདྲ་ཡོད་ས། ད་ནང་བཞིན་ ཏིང་ངེ་འཛིན་གྱི་ནུས་པ་ཏིང་ངེ་འཛིན་གྱི་ནུས་པ་དེ་ཤུགས་ཆེན་པོ་ཆགས་འདུག་དེ་ལས་ནུས་པ་སང་ཉིན་ལ་རྒྱབ་ཡོང་གོ། ད་ལྟ་མོའུ་འགལ་གྱི་བུས་གསུངས་འདུག་ཨ། ཁོ་འཛམ་བུ་གླིང་འཇིག་རྟེན་འདི་མཛུ་གུ་རྩེ་ལ་སྐོར་ར་རྒྱག་ཐུབ་རེད། དེ་ག་རེ་བྱས་ནས་ངའི་ཏིང་ངེ་འཛིན་གྱི་ནུས་པ་དེ་རེད། དེ་འདྲ་ཡོང་གི་རེད། འོ་དེ་འདྲ་ཡོད་པ་ལ་སྔགས་ཀྱི་ནུས་པ་དེ་མཐུ་བསྟེན་པ་ཙམ་ལས་དངོས་གནས་དྲག་པོ་མངོན་སྤྱོད་ཀྱི་ལས་དེ་གནང་བ་ཡོད་མ་རེད། འོ་དེ་མེད་པའི་ལོ་རྒྱུས་དེ་དཔེ་མང་པོ་གསུངས་ཡོད། ང་ཚོ་ནང་རྒྱལ་སྲས་ལ་ཞིང་བཅུ་ཞིང་བཅུ་དེ་དགྲ་བོ། སངས་རྒྱས་ཀྱི་བསྟན་པ་བཤིག་པའི་དགྲ་བོ། རྣལ་འབྱོར་དག་གི་སྡང་དགྲ། སངས་རྒྱས་བསྟན་པའི་གི་སྤྱི་དགྲ་ཚོ་དེ་འདྲ་ཡིན་དགོས་རེད། རེད་དེ། དངོས་གནས་ཅིག་མཐར་ཐུག་སངས་རྒྱས་ས་ལ་འདྲེན་ཐུབ་ཡག་གི་ནུས་པ་དེ་ཡོད་ན། ད་དེ་འདྲའི་གི་ཆོག་པ་དེ་འདྲ་ཡོང་གི་ཡོད་རེད། དེ་དཔེ་དཀོན་པོ་རེད་གསུངས་པ་རེད། ཞེ་པོ་ཅིག་དཀོན་པོ་རེད། དེ་གཟབ་གཟབ་མ་བྱས་ན་ཉེན་ཁ་ཡོད་རེད། འོན་ཀྱང་ང་ལ་མཐུ་བསྟེན་ཙམ་ལས་སྔགས་ཀྱི་དེ་སྲོག་བཅད་པར་གནང་བ་ཡོད་མ་རེད། ཅེས། ད་དེ་ནས་27པ་དེ་རེད། རྡོ་རྗེ་དམྱལ་བ་མནར་མེད་ལ་སོགས་ཡིན། ད་ཡང་གསང་སྔགས་ནང་ལ་རྡོ་རྗེ་དམྱལ་བ་ཟེར་བ་ཅིག་ཡོད་རེད། དམྱལ་བ་གཞན་དང་མ་འདྲ་བ། མདོ་མཚན་ཉིད་ཐེག་པའི་ནང་ལ་མ་གསུངས་པའི་རྡོ་རྗེ་དམྱལ་བ་ཟེར་བ་ཅིག་ད་དེ་ན་སྐྱེས་སོང་ན་ཐར་ཡ་ཆེན་པོ་ཡོད་མ་རེད་ཟེར་གྱི་ཡོད་རེད་གསུངས་པ། དེ་ཡང་མ་རེད་གསུངས། རྡོ་རྗེ་དམྱལ་བ་ཟེར་ཡ་དེ་གསང་སྔགས་ནང་ལ་རྡོ་རྗེ་མིང་ཡོད། རྡོ་རྗེ་སློབ་དཔོན། རྡོ་རྗེ་དྲིལ་བུ། རྡོ་རྗེ་གི་ཕྱག་རྒྱ། འོ་ད་དེ་རྡོ་རྗེ་གི་མིང་མང་པོ་ཡོད་རེད། འོ་དེ་མ་ལ་ཁོ་དམིགས་སུ་དམྱལ་བ་ཡིན་ན་རྡོ་རྗེ་དམྱལ་བ་ཟེར་མིང་འདོགས་བཞག་པ་རེད། དོན་དུ་མདོ་མཚན་ཉིད་ཐེག་པ་ནས་གསུངས་བཞག་པའི་གི་དམྱལ་བ་མནར་མེད། ཚ་བ། འོ་ད་རབ་ཏུ་ཚ་བ་ཚ་བ། འོ་ད་དེ་ནས་ཡང་རིམ་པ་ཞུ་དུས་ལ་ད་དེ་མ་གཏོགས་གཞན་པ་ཡོད་མ་རེད་གསུངས་པ་རེད། རྡོ་རྗེ་དམྱལ་བ། རྡོ་རྗེ་དམྱལ་བ་མནར་མེད་ལ་སོགས་ཡིན། ད་དེ་དེ་རེད། ད་དེ་ནས་28པ་དེ། རྡོ་རྗེ་སློབ་དཔོན་རྒྱུད་ཚོད་མཐོ་ན་འདྲེན། དེ་རེད། དེ་ཚོ་བླ་མ་རྡོ་རྗེ་སློབ་དཔོན་དེ་དཔེ་གལ་ཆེན་པོ་རེད། ཅེས་ད་ཞིག་གོང་དུ་ཞུས་པ་ནང་བཞིན་བྱས། རྟོགས་པ་གསུམ་ལྡན་གྱི་བདག་ཉིད་ཅན། སོ་སོ་ཐར་པའི་རྟོགས་པ། བྱང་ཆུབ་སེམས་དཔའི་རྟོགས་པ། གསང་སྔགས་ཀྱི་རྟོགས་པ། གསང་སྔགས་ཀྱི་རྟོགས་པའི་ནང་ལ་དེ་ནི་བསྐྱེད་རིམ་དང་རྫོགས་རིམ་མཐར་ཕྱིན་གསུངས་པས། ཅེས་རྡོ་རྗེ་འཆང་གི་རྒྱལ་ཚབ་འཛིན་པ། ད་ནང་དུ་སྐྱེ་བ་འཇིག་རྟེན་གསུམ་མགོན་གྱི་གནས་གསུམ། གངས་རི། ལ་ཕྱི་ཙཱ་རི་གསུམ་ལ། དེ་ནས་སློབ་མ་55525་དེ་དེའི་དབུ་ཁྲིད་ལ། དེ་ནས་གདུང་འཛིན་བ། སངས་རྒྱས་མི་ཁྱབ་པ་ལ་ཁྱབ་པ། མཐར་ཐུག་ཆོས་ཀྱི་རྒྱལ་ས་ཟིན་བསྡད་པ་རེད། མཐར་ཐུག་གི་ཆོས་ཀྱི་རྒྱལ་ས་ཟིན་བསྡད་པའི་གི་དེའི་འཇིག་རྟེན་གསུམ་པོ་ཁོ་རང་དངོས་སུ་གཟིགས་ནས། འོ་ཁྱེད་རང་དེ་ནི་འཁོར་55525་གངས་རི་ལ་རྒྱུགས། པཎ་ཆེན་དགོས་ཡ་དེ་ནས། གདུང་འཛིན་གཡས་རུ་ཐང་པ། འོ་ཁྱེད་རང་དེ་ནས་འཁོར་55525་ལ་ཕྱི་རུ་རྒྱུགས། གདུང་འཛིན་མགོ་བོ་ཆེ་ཁྱེད་རང་དེ་ནས་འཁོར་55525་ཙཱ་རི་ལ་རྒྱུགས། འདི་ག་ཚང་མ་མགོ་ཁྲིད་འོང་། འཁོར་55525་ཟེར་ཉུང་ཉུང་མ་རེད་པ། ད་འདི་ག་འདི་མགོ་ཁྲིད་དགོས་རེད་པ། འདི་ག་སངས་རྒྱས་ས་ལ་བཞག་དགོས་རེད་པ། དེ་ནས་སངས་རྒྱས་ས་ལ་བཞག་པའི་གང་ཟག་རེད་མ་རེད་པ། རྗེ་བཙུན་ཁོ་རང་དངོས་སུ་གཟིགས་ནས་རྡོ་རྗེ་འཆང་གི་རྒྱལ་ས་འཛིན་པ་དེ་དངོས་སུ་མཁྱེན་གཟིགས་ཤིང་མཁྱེན་ཅིང་གཟིགས་ནས་དུས་སུ་བཀོད་གནང་། འོ་ད་དེ་འདྲའི་གང་ཟག་བྱུང་སོང་ན་དེའི་སློབ་མ་དེ་དམྱལ་བ་ལ་སྐྱེས་སོང་ན་ཡང་དེ་ཡང་འདྲེན་ཐུབ་ཀྱི་རེད་གསུང་བ་དེ་རེད། རྡོ་རྗེ་སློབ་མ་རྒྱུད་ཚོད་མཐོ་ན་མཐོ་ན་འདྲེན་ཡིན་ས་དེ། ད་དེ་མ་གཏོགས་ཕལ་ཆེར་སློབ་མ་དམྱལ་བར་ལྷུང་། བླ་མ་དམྱལ་བར་ལྷུང་། དེ་མ་རེད། ད་དེ་འདྲ་ཅིག་ཏུ་ག་ལ་འདི་བླ་མ་དེ་དཔེ་གལ་ཆེན་པོ་རེད། ང་ཚོ་བླ་མ་རྩ་ཆེན་པོ་རེད། ད་དེ་རེད། རྩ་ཆེན་པོ་རེད། རྩ་ཆེན་པོ་ཡིན་པ་ནང་བཞིན་བླ་མ་དེའི་རྒྱུད་ལ་རྒྱུད་ཚོད་དེ་དགོས། རྒྱུད་ཀྱི་ཡོན་ཏན་དེ་ག་དེ་དགོས་རེད། ལུང་རྟོགས་ཡོན་ཏན་དེ་དགོས་རེད། ལུང་རྟོགས་ཡོན་ཏན་ཡོད་པ་དེ་བླ་མ་དེར་བྱུང་ན། དེ་ལ་སངས་རྒྱས་ཀུན་གྱི་ད་སངས་རྒྱས་ཐམས་ཅད་འདུས་པའི་སྐུ་ཆགས་ཐུབ་རེད། རྗེ་སངས་རྒྱས་འདུས་པའི་རྗེ་སངས་རྒྱས་ཐམས་ཅད་འདུས་པའི་སྐུ་དུ་བ་རྡོ་རྗེ་འཛིན་པའི་ངོ་བོ་ཉིད། རྡོ་རྗེ་འཛིན་པ་ཟེར་ན་རྡོ་རྗེ་འཆང་རེད། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་བདག་ཉིད་དེ་རེད་ད། འོ་ད་འདི་ཕྱི་གཉིས་ཀྱི་སྐྱབས་དེ་བཅོལ་ཆོག་གི་རེད། བཀལ་དགོས་རེད། སྐྱབས་བཅོལ་དགོས་རེད། བཅོལ་ཆོག་གི་རེད། ད་དེ་འདྲ་མ་ཡིན་པ་ཅིག་གིས་དེ་ནི་མིང་ཆེན་པོ་ཅིག་བཏགས་ཤོག་ད་དེ་ནི་མགོ་འཁྲུག་འགྲོ་གི་ཞེ་པོ་ཅིག་དེ་ཚོ་ང་ཚོ་ཆོས་ཉམས་ལེན་བྱེད་མཁན་ཚང་མ་འདུག་སེ་གནང་དགོས་རེད། རེད་བ། འོ་ད་དེ་བྱས་ཏེ་ང་ཚོ་མི་དེ་ཆོས་ལ་སྐྱེལ་ད། ད་དེ་ལ་ལྷག་པ་ཅིག་ག་རེ་ཡོང་ད་བྱུང་ད། འཇིག་རྟེན་མིག་གི་བྱ་བཞག་ཕན་ཐོགས་ག་རེ་ཡོད་ད། ཁྲ་ཁྲ་ཟེར་གྱི་ཡར་ཡར་རྒྱུག་མར་མར་རྒྱུག་ཙེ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 ་ཡོད། ཕི་བ་ཅིག་གཞས་འཁྲབ་ས་དེ་པ་ཅིག་ཅིག་བྱེད། ལྟད་མོ་སྟོན་ས་དེ་པ་ཅིག་བྱེད་ཡོད། དེ་ནི་གང་ལྟར་འཁྲུག་པ་ཤོར། ཟང་ངེ་ཟིང་ངེ་ཆགས། མགོ་ལ་རྨ་བཟོས། དེ་ནི་པུ་ལི་སི་ཡོང་། སྙིང་པོ་སྐར་མ་5་ཡོང་ན། ད་འདི་ལས་ཆོས་འདི་ལས་ཉམས་ལེན་བྱེད་ཐུབ་སོང་བ། དེ་ཚོ་ང་ཚོ་ཚང་མ་ཉམས་ལེན་ཧུར་ཐག་པ་ཐག་གནང་དགོས་རེད། ཉམས་ལེན་དེ་འདྲ་གནང་། སངས་རྒྱས་བསྟན་པ་ཟེར་ན་དེ་ང་ཚོ་ཕྱིན་སོང་ཨ། དུས་ཀྱི་བུ་དེ་ད་ལྟ་བྱར་ཡོད་ཡིན་སོང་ཨ། ང་ཚོ་ལས་ས་ཟེར་བ་ད་ང་ཚོ་ད་དུས་སྙིགས་མ་ལྔ་བདོ་རེད། ད་ཡོང་མ་རེད་ཟེར་ཟེར་བ་དེ་དུས་ཕྱི་ལོགས་ནས་ཡོང་མ་རེད། ང་ཚོས་བཟོས་བཞག་རེད་བ། དུས་བཟོ་མཁན་དེ་ང་ཚོ་རེད། ང་ཚོའི་ལག་པ་རེད། དེ་ཤུགས་ལྟ་དང་དངོས་གནས་དྲང་གནས་སུ་དེ་སྔར་དང་མི་འདྲ་བ་སངས་རྒྱས་བསྟན་པ་ཅིག་ཡར་རྒྱས་ཐུབ་ཡག་ཐབས་ཤེས་ཡོད་རེད། འདུག་ཅེས་ང་ཚོ་དེ་མཁན་པོ་སློབ་དཔོན་དབུ་འཛིན་ཐམས་ཅད་ཤུགས་རྒྱབ། གྲྭ་པ་ཐམས་ཅད་ཀྱིས་ཤུགས་རྒྱབ་རེད་བ། ད་ཐུགས་སུ་གནང་དང་། ང་ཚོ་ལས་ཀ་བྱེད་པའི་གོ་ཆོད་སོང་བ་དང་། སངས་རྒྱས་བསྟན་པ་འཛིན་པའི་གོ་ཆོད་སོང་བ་རེད། སངས་རྒྱས་ད་ཐུགས་དེ་མཉེས་ཀྱི་རེད་ད། འོ་ད། ཁྱོད་ཀྱིས་སངས་རྒྱས་ལ་ཁྱོད་ཞེ་པོ་ཅིག་ཕུལ་ཞིང་མེ་ཏོག་དང་ཅིག་དེ་མཆོད་མེ་བརྒྱ་ཕྲག་ཁྲི་ཕྲག་ཕུལ་བ་ནི་ད་དེ་སངས་རྒྱས་ཐུགས་མཉེས་རེད། སངས་རྒྱས་ཐུགས་མཉེས་དེ་མཉེས་རེད། སངས་རྒྱས་མཁྱེན་པ་རེད། སངས་རྒྱས་ད་ལྟ་བཞུགས་བསྡད་པ་རེད། སངས་རྒྱས་དུས་གསུམ་མཁྱེན་པ་རེད། དུས་གསུམ་མཁྱེན་པ། ང་ཚོ་ལག་པ་ལ་ཐོག་ན་ཡོད་ས་རེད། ཟེར་གྱི་ཡོད་རེད། འདི་སྤྱོད་འཇུག་ན་རེད་བ། སངས་རྒྱས་གསལ་འགྲིབ་ཡོད་མ་རེད། དུས་གསུམ་སངས་རྒྱས་ཐམས་ཅད། འོ་ད་དེ་འདྲའི་བྱས་ནས་ད་ང་ཚོ་གསང་སྔགས་དེ་ཡག་པོ་ཕྱིན་སོང་། བཀའ་དྲིན་ཆེ། ད་ག་རང་། ཨོ་དེ་དྲི་བ་བྱེད་རོགས། དེ་ངས་དེ་དྲི་བ་དེ་ལས་འགྲོ་བ་དང་། ག་ཚད་སོང་ཅིག་ཐང་མ་སོང་ག་ཚད་སོང་སོང་སོང་རེད། ད་ལྟ་རྟེན་འབྲེལ་གྱི་ཚོམས་ནང་ལ། མ་རེད་ངས། ཨོ་རེད། རྟེན་འབྲེལ་གྱི་ཚོམས་ནང་ལ། ལམ་རིམ་ཐམས་ཅད་ཐུན་གཅིག་ཉམས་ལེན་དགོས་ཟེར་བ། འོ་དེ་ཡིན་ད། ལམ་གྱི་རིམ་པ་ཐམས་ཅད་ཐུན་གཅིག་ལ་ཉམས་ལེན་བྱེད་དགོས་རེད་ཟེར། དེ་ག་རེ་ཟེར་གི་རེད།